ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་455་དེ་གཅིག་གསན་ན་བསམས་སོང་། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་455་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གསུམ་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི། ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལ། ད་ཡང་ད་ལྟའི་ཆ་ལ་ཕི་ཡ་ད་ང་ཚོ་ད་རྒྱ་ནག་གི་ནང་ལོགས་ཡང་ཏིས་དེ་རེད། ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལ། ད་དེ་ཡང་ད་ད་ལྟའི་ཆ་ལ་ད་ང་ཚོ་རྒྱ་ནག་གི་ད་ལྟ་བདེ་སྲུང་བཀའ་བློན་ད་ལྟ་ལི་ཞང་ཧྥུ་ལབ་མཁན་དེ་རེད། ག་ད་ད་ཅིག་མི་ཞིག་བ་འོ་དེ་གི་མི་དེ་ཡང་ད་ལྟའི་ཆ་ལ་ཏིས་ད་ང་ཚོ་མཐོང་བ་ཡང་མེད་པའི་བཟོ་འདྲ་ཡིན་ན་རེད། ཡང་མིན་ག་ད་ཁོ་ཏིས་ག་ད་ད་བརླག་ཚར་ཡ་ཡོད་དེ་རེད། ག་ད་བརླག་འགྲོ་ཡ་ཡོད་དེ་རེད། ག་ད་ད་གནས་ཚུལ་ཞིག་ད་ལྟའི་ཆ་ལ་ཅིག་ཡོང་དེ་དེར་བ་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམས་སོང་། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལ། ད་དེ་ཡང་དེ་འདྲ་དེ་རིང་དེ་བ་རང་ད་ཡང་ང་ཚོ་ཕི་ཡ་འདི་ཨ་རི་གི་ནང་ལོགས་ཡང་ཏིས་དེ་རིང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ལ། ད་དེ་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་ད་ལྟ་བའི་ཌེན་གྱི་བུ་དེ་ད་ཧན་ཊར་བའི་ཌེན་ལབ་མཁན་དེ་རིང་ག་ད་ད་ཅིག་བུ་ཞིག་བ་འོ་དེའི་བུ་དེ་ལ་ཡང་ད་ལྟའི་ཆ་ལ་ག་ལོ་ད་དེ་རིང་ང་ཚོ་གང་ལྟར་ཁོ་གི་ངོས་ནས་དེ་རིང་ང་ཚོ་ད་ཁྲིམས་དང་འགལ་བའི་གང་ལྟར་ལས་ཀ་བཟོ་འདྲ་ག་ལ་གང་འཚམ་ཞིག་བྱས་ཡོད་པ་དེ་རིང་གང་ལྟར་ཁོ་ལ་ད་ག་ད་ཉེས་འཛུགས་ཀྱི་བཟོ་འདྲ་ཡིན་ན་རེད། ཡང་དེ་ག་ད་སྐྱོན་འཛུགས་བཟོ་འདྲ་ཞེ་པོ་ཞིག་ག་ད་ད་ལྟའི་ཆ་ལ་བྱེད་ཀྱི་ཡོད། དེ་རིང་ག་ད་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་གང་ལྟར་ཕི་ཡ་ནང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ར་ཤི་ཡ་དང་ཨ་ད་ད་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིས་དེ་རིང་ང་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེད། ཏིས་དེ་རིང་ད་ང་ཚོ་འགྱུར་བ་གལ་ཆེ་བོ་འདྲ་ཞིག་ད་ཅིག་ག་རེ་སླེབས་འདུག་ལ། ད་དེ་ཡང་ད་ཕལ་ཆེར་ད་ལྟ་མདང་དགོང་དུ་ཡང་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ད་ས་ཁུལ་ད་ལྟ་བག་མུར་ཡོད་པ། ད་ལྟ་ས་ཁུལ་བག་མུར་གྱི་ཡང་ད་ལྟ་ལྷོ་ཕྱོགས་དེ་ཚོ་ནང་ལ་ཡང་ཏིས་དེ་རིང་ང་ཚོ་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་རྒྱལ་ཁ་གི་བཟོ་འདྲ་ཅིག་ཐོབ་ཡས་ཡིན་ནའང་རེད། ཡང་གང་ལྟར་ད་ལྷོ་ཕྱོགས་ལ་ཡོད་རྒྱུ་དེ་རིང་གི་ད་ང་ཚོ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཨ་ཀིབ་ཏ་ལབ་མཁན་དེ་རིང་གི་ས་ཁུལ་ཅིག་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་ཡང་ཚུར་ལེན་ཐུབ་ཡོད་པའི་དེ་རིང་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ད་ལྟའི་ཆ་ལ་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ཡང་དེ་གི་གནས་ཚུལ་དེ་ད་ལྟའི་ཆ་ལ་དཔེ་ཞེ་པོ་ཞིག་གསལ་བོ་བཟོ་འདྲ་ཡིན་ན་རེད། ད་ཞེ་པོ་ཞིག་ག་ད་ད་ལྟའི་དཔེ་དེ་གཏན་འཁེལ་ཞེ་དྲག་ཟེར་གལ་བྱེད་ཐུབ་ཡ་མི་འདུག་ར། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ད་དེ་གི་གནས་ཚུལ་དེ་ད་ཡང་ང་ཚོ་དེར་རྒྱལ་སྤྱི་གི་ཏིས་ད་ང་ཚོ་གསར་ཁང་གལ་ཆེ་བོ་ནང་དེ་ད་ཞེ་དྲག་ཞེ་དྲག་ཞིག་གལ་ཐོན་གི་མི་འདུག་ར། ད་ཡིན་ན་ག་ད་ད་ཁོ་ཡང་གསར་ཁང་ཁ་ཤས་ནས་ཐོན་པའི་སྐབས་སུ་ཡང་དེ་ཏིས་ག་ད་ཡང་དཔེ་དེ་ག་ལོ་ད་དཔེ་དེ་རྫུན་མ་ཞེ་པོ་ད་དེ་རེད་ཡིན་པའི་བཟོ་འདྲ་ཅིག་གལ་ཆགས་ཀྱི་མི་འདུག་ར། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ག་ད་ད་ལྟའི་ཆ་ལ་ཡང་དཔེ་ད་ང་ཚོ་ཡུཀ་རེན་ཤར་གྱི་ད་ས་ཁུལ་བག་མུར་དེ་ཚོ་ན་ཡང་ཏིས་ང་ཚོ་ད་ཡུཀ་རེན་གྱི་དམག་མི་ལ་ག་ད་ད་རྒྱལ་ཁ་གི་བཟོ་ག་ད་ཆུང་ཆུང་ཅིག་ག་ད་ཐོབ་ཀྱི་ཡོད། དེ་ག་ད་ད་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། ད་གང་ལྟར་ག་རེ་ཡིན་ན་མ་ག་ད་ད་ལྟའི་ཆར་ཕན་ད་ང་ཚོ་དམག་ས་གི་ནང་ལ་ད་དེར་ང་ཚོ་ཡུཀ་རེན་གྱི་དམག་མི་ལ་ག་ད་ད་དེ་འདྲའི་རྒྱལ་ཁ་བཟོ་འདྲ་ཆུང་ཆུང་ཅིག་ཐོབ་ཀྱི་ཡོད་པ་ཡིན་ནའང་རེད། ཡང་མ་ག་ད་ཡུཀ་རེན་གྱི་དམག་མི་ངས་ག་ད་ཕི་ནང་ལ་དེ་དུས་ང་ཚོ་ས་ཁུལ་ལུགས་སོང་ད་གཅིག་གཉིས་ཅིག་ག་ད་ལེན་ཐུབ་ཀྱི་ཡོད་ན་ཡང་དེ་གི་ཤུགས་ལ་ད་ག་ད་དཔེ་དེ་ཞེ་པོ་ཅིག་ག་ད་དམག་ས་ནང་ལ་འགྱུར་བ་བཏང་ཐུབ། ཡང་མ་དམག་ས་ནང་ཞེ་པོ་ཅིག་ག་ད་བྱེད་ཐུབ་ཀྱི་ཡོད། དེ་འདྲའི་ག་ད་ད་ཕའི་གནས་སྟངས་ཅིག་ད་ལྟའི་ཆ་ལ་ག་ད་རྩ་བ་ཉིད་ནས་ག་ད་ད་ག་ད་མེད་པའི་བཟོ་འདྲ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རེད། ད་ང་ཚོ་གང་ལྟར་ད་ཕར་རྒོལ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་འགོ་བཙུགས་རེད་བ། འོ་དེ་འགོ་མ་བཙུགས་སྔོན་གྱི་ད་ང་ཚོ་ད་ལྟ་ག་རེ་ཟེར་ན་དེ་ར་ཤི་ཡ་དམག་མི་ངོས་ནས་དེ་འདྲ་གི་ད་ཟིན་བྱ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དང་ད་ལྟ་ཡུཀ་རེན་གྱི་དམག་མི་གང་ལྟར་འཛིང་ཕར་འཛིང་འགྲོ་ས་ཡི་དེ་རེད། གང་ལྟར་ད་ཕར་ང་ཚོ་ད་ས་ཁུལ་དེ་གཉིས་བར་གང་ལྟར་ས་མཚམས་སོགས་ཅིག་ཡོད་རེད་བ། འོ་དེ་ས་མཚམས་དེ་ལ་ཨ་ནི་ད་རུང་ཡང་རྦད་དེ་ཞེ་པོ་ཅིག་གང་ལྟར་འགྱུར་བ་ཤུགས་ཆེ་བོ་ཅིག་གང་ལྟར་ཅིག་བཏང་ཐུབ་ཡོད་ས་མ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟའི་ཆར་ད་རུང་ཡིན་ན་གང་ལྟར་ཕར་ནང་ལ་གང་ལྟར་དེ་འདྲ་ད། ཁ་ལོ་ད་དམག་ས་ནང་ལ་དེ་འདྲ་ད་ཡུཀ་རེན་གྱི་དམག་མི་ངོས་ནས་དེ་འདྲ་གི་འགྱུར་བ་ཤུགས་ཆེ་བོ་བཏང་ང་། ཡང་མིན་ན་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ར་ཤི་ཡའི་དམག་མི་ཞེ་པོ་ཅིག་གང་ལྟར་ཕར་ཕུད་ཐུབ་ཡོད་པའི་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་གང་ལྟར་ད་ལྟའི་ཆར་རྩ་བ་ནས་ཡོང་བའི་འདྲ་བོ་ཅིག་མི་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལས་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་ད་ཞེ་པོ་ཅིག་གང་ལྟར་རྦད་དེ་ཁ་ལོ་ད་རྦད་དེ་ཤུགས་ཆེ་བོ་ཞེ་པོ་འགོ་བཙུགས་རྒྱུ་དེ་ཕར་རྒོལ་དེ་ལ་ཨ་ནི་ད་རུང་ཡང་གང་ལྟར་དེ་འདྲའི་རྒྱལ་ཁ་ཅིག་གས་ཡོང་གི་མི་འདུག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ད་ང་ཚོ་ད་ཡུཀ་རེན་གྱི་ཕར་རྒོལ་དེ་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་མ་རེད། ཨ་ནི་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ཕར་ད་ར་ཤི་ཡའི་ངོས་ནས་གང་ལྟར་ད་དམག་ས་ནང་ལ་ཞེ་པོ་ཅིག་གྲ་སྒྲིག་བྱས། ཡང་མིན་ན་གང་ལྟར་ཕར་ནང་ལ་ཞེ་པོ་ཅིག་གང་ལྟར་ད་ཕར་ཁོང་ཚོ་སྲུང་སྐྱོབ་བྱས། ཡང་མིན་ན་ཁོང་ཚོ་ཞེ་པོ་ཅིག་གང་ལྟར་ཕར་ནང་ལ་ཅིག་བཀག་བཞག་བ། འོ་དེ་གང་ལྟར་ད་གནས་སྟངས་ཚང་མ་ལ་ལྟ་བྱས། ཨ་ནི་ད་ད་ལྟའི་ཆར་ད་ང་ཚོ་ཁ་ལོ་དེ་རེད། ད་གནས་ཚུལ་དབྱེ་ཞིབ་པ་ཡང་མིན་ང་ཚོ་ད་དམག་གི་སྒང་ལ་དེ་འདྲ་ཉམས་ཞིབ་བྱེད་མཁན་མང་པོ་ཞེ་པོ་ཅིག་ད་ཕྱོགས་སྡོམ་ག་རེ་རྒྱག་གི་ལ། ད་དེ་གང་ལྟར་ད་ལས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་གང་ལྟར་རྦད་དེ་ཟླ་བ་གཅིག་གཉིས་ནང་ལ་རྦད་དེ་ལམ་སང་མཚམས་བཞག་ཐུབ་ཡ། ཡང་མིན་ན་གང་ལྟར་ད་རྦད་དེ་ འཐབ་འདུག་ན་ག་ད་ལོ་གཅིག་གཉིས་ལ་ག་ད་རྩ་བ་ཉིད་ནས་མཚམས་བཞག་ཐུབ་ས་མ་ལ་རོ། ཨ་ནི་དེ་ལས་ལྡོག་སྟེ་ག་ད་ད་དེའི་དམག་དེ་ཞེ་པོ་ཅིག་ག་ད་ད་རྒྱང་རིང་པོ་ཞེ་པོ་ཅིག་ལ་འགྲོ་ཡས་ཀྱི་ཉེན་ཁ་འདུག་ག་ད་ད་ལྟའི་ཆ་ལ་དེ་འདྲའི་ག་ད་ཁོང་ཚོ་ཡི་ཚོད་དཔག་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ད་འདི་གི་ཚོད་དཔག་དེ་བྱེད་ཀྱི་ཡོད་ད་ད་བྱེད་ཀྱི་ཡོད་དེ་གནད་འགག་དེ་ཡང་ག་པར་ཐུག་གི་ལ་ད་འདི་ག་ད་ད་ལྟའི་ཆ་ལ་ད་ང་ཚོ་ར་ཤི་ཡ་ཡིན་ནའང་རེད། ཡང་མ་ག་ད་ཡུཀ་རེན་ཁོ་གཉིས་ཀྱིས་ད་ག་ད་ཕའི་དམག་ས་ཡིན་ན་ལ་འཐབ་ཇུས་སྟེང་ད་ཡང་མ་དམག་ས་ན་ལ་དེ་དམག་སྤྱིའི་སྟེང་ད་ཞིག་བ་འོ་དེ་ཡང་ད་ག་ད་དེ་འདྲ་བོ་ཞིག་ག་ད་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ད་ར་ཤི་ཡ་ཡིན་ད་དེ་དམག་སྤྱིའི་འདྲ་བོ་དེ་ག་རེ་སྟེང་གི་ལ་ད་དེ་ག་ད་ད་ལྟའི་ཆ་ཕའི་ད་ང་ཚོ་ད་ར་ཤི་ཡ་ཡིན་ནས་ཟ་ཚ་རྒྱུ་དེ་རེད་ས་ཆ་ཞིག་ཡོད་རེད་བ། འོ་ད་དེ་ཞེ་བོ་སྲུང་སྐྱོབ་བྱེད་ཡ་མ་དེ་ཞེ་བོ་ཞིག་བཀག་རེད་བ། ཨ་ནི་དེ་བཀག་ཅིག་ག་ད་ཕ་དེ་ཕ་དེ་དེ་ནས་ག་ད་ཡུཀ་རེན་གྱི་དམག་མི་ཚོས་ད་ག་ད་མ་ད་རེ་བྱེད་ཡ་མ་དེ་ནས་ག་ད་ད་ས་ཆ་ག་ད་ས་ཆ་ཞིག་ག་ད་ཕ་ཡུཀ་རེན་གྱི་དམག་མི་ལ་ག་ད་རྦད་དེ་རྩ་བ་ཉིད་ནས་ག་ད་ད་ག་ད་མ་སྤྲད་དེ་རིགས་ཀྱི་ཐབས་ཤེས་ཤིག་བཏིང་ཡོད་རེད་བ། ཨ་ནི་དེ་བཏིང་སྐབས་སུ་ད་དོ་དོ་ཞིག་ནས་ག་ད་མཐའ་མ་དེ་ལ་ག་ད་ཕའི་ད་ཡུཀ་རེན་གྱི་འཛིང་གི་སྐབས་སུ་ཨ་ནི་ད་དུས་ཚོད་དེ་ག་ད་འགྲོ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་དུས་ཚོད་རིང་པོ་ཞེ་པོ་ཆགས་ནས་རྦད་དེ་དམག་དེ་རྒྱུན་རིང་པོ་ཆགས་ཡོད་ན་ཨ་ནི་དེ་གི་རྗེས་ལ་མཐའ་མ་དེ་ལ་ག་ད་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ད་རྒྱལ་ཁབ་དེ་འདྲ་ཨ་རི་ནེ་ཊོ་ཡུ་རོབ་རེད་བ། འོ་ནི་ཁོང་ཚོ་ཡང་ཏིག་ཙམ་ད་ཉོབ་འགྲོ་ཡ་མ་ན་ཁོང་ཚོ་ཡང་དེ་ལ་ཏིག་ཙམ་ག་ད་ད་དོ་སྣང་དེ་བརླག་ག་ཡི་ག་ད་ད་ཉེན་ཁ་ཞིག་རྒྱ་ཆེ་ཆེ་ཡར་ལ་རེད་བ། འོ་དེ་འདྲའི་ག་ད་ད་ག་ད་ད་ཉེན་ཁ་དེ་ལ་གཞིགས་བྱས་ནས་ད་ལྟའི་ཆར་ར་ཤི་ཡ་ཡང་དེ་རིགས་ཀྱི་ཐབས་ཤེས་ཤིག་ག་ད་བཏིང་གི་ཡོད་རེད་བ། ད་དེ་དཔེར་ན་ཆ་བཞག་ན་ད་ད་ང་ཚོ་ཡུཀ་རེན་ལ་ད་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་དེ་ད་ད་ང་ཚོ་ཨ་རི་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་ད་ལྟའི་ཆར་ལ་དཔེར་ན་ད་ང་ཚོ་ཨ་རི་གི་ནང་ལ་ད་གླེང་སློང་ག་ཚོད་ཡོང་བསྡད་ཡོད། ད་དེ་དཔེར་ན་ད་ལྟའི་ཆར་ལ་ད་ང་ཚོ་ཨ་རི་གི་ནང་ལ་ཏིག་ཙམ་ད་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་བོ་དེ་ག་རེ་སླེབས་ལ་ད་དེ་ད་ད་ང་ཚོ་ཨ་རི་གི་དེ་རེད་སྲིད་འཛིན་གྱི་འོས་བསྡུ་དེ་སྒང་ལ་ད་ལྟའི་ཆར་ལ་ད་བགྲོ་གླེང་ཞེ་བོ་བྱས་མ་དེ་སྒང་ལ་ཞེ་བོ་ཅིག་གླེང་སློང་ཡོང་གི་རེད་བ། འོ་དེ་གླེང་སློང་དེ་གི་ཁྲོད་ནས་ཨ་ནི་ད་རྦད་དེ་གླེང་སློང་གལ་ཆེ་ཞིག་ག་རེ་སླེབས་ལ་ད་དེ་ད་ད་གལ་སྲིད་མ་འོངས་པ་ད་ད་ང་ཚོ་2024གི་ནང་ལོགས་ད་ད་ཨ་རི་གི་ནང་ལ་ད་དེ་སྲིད་འཛིན་ད་ད་ཊམ་འདྲ་བོ་ཡིན་ན་རེད། དེ་ག་ད་སྲིད་འཛིན་ལོགས་ཀ་ཞིག་སླེབས་པ་ན་ད་དེ་གི་སྲིད་འཛིན་དེ་ངོས་ནས་ག་ད་ད་ཡུཀ་རེན་ལ་རྦད་དེ་རྒྱབ་སྐྱོར་ག་ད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 ་བའི་ཌེན་སྲིད་གཞུང་ངོས་ནས་བྱ་བ་ད་གི་ག་ད་ཅིག་བྱེད་ཐུབ་ཀྱི་མ་ལ་རེད་བ། འོ་དེ་དེ་འདྲའི་ག་ད་ཕའི་ད་གླེང་སློང་སླེབས་ཡོད་རེད་བ། འོ་དེ་གླེང་སློང་དེ་ཚོ་ལ་ག་ད་ད་དེ་བྱས་གཞིགས་བྱས་ནས་ད་ད་དོ་དོ་ག་ད་ར་ཤི་ཡ་ནི་དེ་འདྲ་ཞིག་བྱེད་ཡ་ལ་དོ་དོ་བྱས་ན་ག་ད་ཕ་དེ་ག་ཚོད་རྒྱུན་རིང་པོ་ག་ད་འགྲོ་ན་ད་ག་རང་བཞག་ཨ་ནི་མཐའ་མ་དེ་ལ་ག་ད་ནུབ་ཕྱོགས་རྒྱལ་ཁབ་ཚང་མ་དཔེ་ང་ཚོ་སེམས་ཤུགས་ཆག་ཡ་མ་ན་ཁོང་ཚོ་གིས་ད་ཡུཀ་རེན་ཡ་མེད་བཏང་སྐབས་སུ་ཨ་ནི་དེ་ག་དེའི་སྐབས་སུ་མཐའ་མ་གི་རྒྱལ་ཁ་དེ་ཨ་ནི་ར་ཤི་ཡ་ལ་ཐོབ་པ་ལ། ད་དོ་དོ་བྱས་ན་དེའི་སྐབས་སུ་མཐའ་མ་དང་པོ་དེ་ལ་ད་ལྟ་ར་ཤི་ཡ་ངོས་ནས་དེ་ད་ཡུཀ་རེན་གྱི་ས་ཁུལ་མང་པོ་ཞེ་པོ་ཞིག་ཟ་ཡ་རེད་བ། ཟ་ཡ་རེད་བ། དེ་ཚོ་ཚང་མ་ད་ལྟ་ར་ཤི་ཡ་རག་རེད་བ། ཨ་ནི་དེ་རག་ཙམ་མ་ཟད་ཨ་ནི་མཐའ་མ་དེ་ལ་གང་ལྟར་ཕ་ཡིན་ད་ཡུཀ་རེན་གྱི་གཞུང་དེ་ཡང་ད་ཞེ་དྲག་བརྟན་པོ་ཞིག་གང་ཡང་ཡོད་མ་རེད། གང་ལྟར་ད་ད་ལན་དམག་དེ་ལ་རྒྱལ་ཁ་ཐོབ་ཡོད་མ་རེད། ཨ་ནི་གང་ལྟར་ད་ཡུཀ་རེན་གྱི་མི་མང་གི་བསམ་པ་ལ་ཅིག་གང་ཡང་ཞིག་བྱེད་ཐུབ་ཡོད་མ་རེད་བ། ཨ་ནི་དེ་དུས་སྐབས་སུ་ཡུཀ་རེན་ཁོ་རང་ནང་ལ་ཡང་ད་ནང་འཁྲུག་ཤོར་བའི་ཉེན་ཁ་ཡང་མ་ནས་རྒྱལ་ཁབ་ནང་ལ་དེ་འདྲ་གི་ད་ཟ་ལིང་བ་ལིང་ཆགས་ཡ་དེ་འདྲ་གི་ཉེན་ཁ་ཞིག་ཡོང་བསྡད་ཡོད་རེད་བ། འོ་དེ་འདྲའི་གོ་སྐབས་ཅིག་ད་ལྟའི་ཆ་ལ་ར་ཤི་ཡ་ངོས་ནས་གང་ལྟར་སྒུག་བསྡད་ཡོད་རེད་ལབ་ནས་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་དཔེ་ད་འགྲེལ་བཤད་ཅིག་རྒྱག་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་ལྟའི་ཆ་ལ་ད་ཡང་ཕར་ང་ཚོ་དམག་ས་ཡི་ནང་ལ་ཡང་ད་ལྟ་ཡུཀ་རེན་གྱི་ངོས་ནས་ཡང་ཐབས་ཇུས་ཡིན་ནའི་ད་ལྟ་ཡུཀ་རེན་གྱི་དམག་སྤྱི་དེ་ཡང་རྦད་དེ་ལོགས་ཀ་བྱས། ད་དེ་གང་ལྟར་ཡུཀ་རེན་གྱི་དམག་སྤྱི་དང་ད་ཐབས་ཇུས་དེ་ག་རེ་ལས་ལ་ད་གང་ལྟར། གང་ལྟར་རྒྱལ་ཁ་མ་ཐོབ་བར་དུ་འཛིང་གི་ལ་རོ། ཨ་ནི་དེ་ཙམ་མ་ཡིན་པ་ད་ཡུཀ་རེན་གྱི་རྒྱལ་ཁ་ཐོབ་པའི་ལ་ཡ་དེ་ཡང་ད་ད་ལན་དེ་ད་ཕར་རྒོལ་ཞིག་འགོ་བཙུགས་ཡོད་རེད་བ། འོ་དེའི་ཕར་རྒོལ་དེ་གཅིག་པུ་ལ་རྦད་དེ་དེ་འདྲའི་རེ་བ་དེར་གལ་ཆོག་མེད། ད་དོ་ཤོད་ཡ་གང་ལྟར་ད་དེ་འདྲ་བའི་ཕར་རྒོལ་གང་ལྟར་རྦད་དེ་ཐེངས་མ་གསུམ་བཞི་ཡང་ག་ཚོད་བྱེད་དགོས་བྱུང་ན་བྱེད་ཡིན་ལ། ད་དོ་ཤོད་ན་གང་ལྟར་རྒྱལ་ཁ་མ་ཐོབ་བར་དུ་གང་ལྟར་འཛིང་གི་ཡིན་ལབ་ནས་དེ་འདྲའི་གང་ལྟར་ཁོང་ཚོས་ཕར་ད་གང་ལྟར་ཐག་གཅོད་ཤུགས་ཆེ་བོ་ཞིག་ཡང་མ་དེ་འདྲའི་གི་ལྟ་སྟངས་ཤུགས་ཆེ་བོ་ཞིག་ཡོང་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་ནང་གང་ལྟར་ད་མ་ཐོབ་བར་དུ་འཛིང་གི་ཡིན་ལབ་ཡ་གི་ད་གནད་འགག་གཙོ་བོ་དེ་ག་བ་རེད། ག་བ་ཐུག་ལ་ད་དེ་ད་ལྟ་ང་ཚོ་ཡུཀ་རེན་འདྲ་བོ་ཆ་བཞག་པ་ན་གང་ལྟར་ད་རྦད་དེ་ར་ཤི་ཡའི་མཉམ་དུ་ད་གང་ལྟར་ལོ་མང་པོ་དེ་སླེབས་རོ། ད་དོ་ཤན་ད་ལྟ་ང་ཚོ་ར་ཤི་ཡའི་གཞུང་གི་བསམ་བློ་བཏང་སྟངས་ཡང་མ་ར་ཤི་ཡའི་གཞུང་གི་བྱེད་སྟངས་ཡང་མ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་བྱེད་སྟངས་ཡག་ཤོས་རོ་ཞིག་ད་ཡུཀ་རེན་གྱི་འགོ་ཚུགས་རོ། ག་ས་ད་ཁོང་ཚོ་ཁྱིམ་མཚེས་རྒྱལ་ཁབ་རེད། ད་གང་ལྟར་ལོ་རྒྱུས་ཀྱི་གང་ལྟར་ད་ལོ་རྒྱུས་ལ་ལྟ་བ་ལ་གང་ལྟར་ཐེངས་མ་ཞིག་ཁོ་གཉིས་རྦད་དེ་རྒྱལ་ཁབ་ཡང་གཅིག་པ་ཆགས་འདུག་རོ། ཆགས་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ར་ཤི་ཡའི་དཔོན་རིགས་དང་ཡང་མ་ར་ཤི་ཡའི་གང་ལྟར་ད་གཞུང་གིས་ག་རེ་ག་རེ་བྱེད་མིན་ཁོང་ཚོ་གིས་གསལ་བོ་ཞེ་པོ་ཅིག་གོ་ཚུགས་རེད་བ། འོ་དེ་གོ་ཚུགས་པ་ལ་བརྟེན་བྱས་ད་ལྟའི་ཆར་ད་ཡུཀ་རེན་གྱི་ལྟ་སྟངས་དེ་ག་རེ་རེད་ལབ་ན། ད་གང་ལྟར་ཡུཀ་རེན་གྱི་ས་ཁུལ་གཅིག་གང་ལྟར་ར་ཤི་ཡའི་ལག་པ་ལ་སྤྲད་པ་ཡིན་ན་ཨ་ནི་དེ་ནི་ར་ཤི་ཡའི་ངོས་ནས་རྩ་བ་ཉིད་ནས་མཚམས་བཞག་གི་མ་རེད། དོ་དོ་བྱས་ན་གང་ལྟར་ར་ཤི་ཡས་དེ་ནི་མུ་མཐུད་མུ་མཐུད་གང་ལྟར་ད་ཡུཀ་རེན་ལ་གང་ལྟར་དཀའ་ངལ་དེ་སྤྲད་ཀྱི་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་དེ་ད་དམག་དེ་ནང་ལ་གང་ལྟར་ད་ཡུཀ་རེན་གྱི་མི་ག་ཚད་ཤི་འགྲོ་གི་ཡིན་ནའང་རེད། ཡང་མ་གང་ལྟར་ཡུཀ་རེན་གྱི་ད་པད་ཤག་འགྲོ་སོང་ག་ཚད་འགྲོ་གི་ཡང་མ་ན་གང་ལྟར་ཡུཀ་རེན་ལ་དཀའ་ངལ་ག་ཚད་འཕྲད་པ་དེ་ཚོ་ཚང་མ་བློས་གཏོང་བྱས་བྱས་གང་ལྟར་མཐའ་མའི་རྒྱལ་ཁ་དེ་ལེན་གྱི་ལ་རེད་བ། འདི་རྒྱལ་ཁ་དེ་ད་ལེན་ཐུབ་པ་ཡིན་ན་ཨ་ནི་ད་དེའི་གང་ལྟར་ད་མ་འོངས་པའི་ཡུཀ་རེན་གྱི་མི་རབས་གསར་པ་ལ་གང་ལྟར་ཞེ་པོ་ཅིག་གང་ལྟར་ད་ཁོང་ཚོ་ཡི་བྱས་རྗེས་བཞག་ག་ཡང་མ་ན་ཁོང་ཚོ་ལ་ཞེ་པོ་ཅིག་གང་ལྟར་ཕར་ད་ལམ་པ་དང་མ་སོང་ན་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ད་ཟས་ཡི་བཟོ་ཐུབ་པའི་དེ་འདྲའི་གང་ལྟར་ད་ལྟའི་ཆར་ཁོང་ཚོ་གི་ད་ལྟ་སྟངས་ཅིག་ཡོང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ཡུཀ་རེན་གྱི་ནས་དེ་འདྲའི་གང་ལྟར་ཕར་ད། གང་ལྟར་ཁོ་རང་ཚོ་ཡིས་ད་དེ་འདྲ་གི་འགྲེལ་བཤད་ཅིག་རྒྱག་བསྡད་ཡོད་རེད་བ། ད་སྤྱིར་བཏང་ད་ལྟའི་ཆར་ཕར་ད་དམག་ས་ན་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་མ་རེད། འདི་རྒྱལ་ཁ་མ་ཐོབ་པ་ཙམ་མ་ཟད་ག་ད་ལྟའི་ཆར་ཡུཀ་རེན་གྱི་མི་ད་དམག་མི་པ་དེ་ག་ད་བརྒྱ་ཕྲག་མང་པོ་ཉི་མ་ཉི་མ་ལ་གྲོངས་འགྲོ་ཡོད་རེད་བ། དེ་ཙམ་མ་ཡིན་པ་གང་ལྟར་དཔལ་འབྱོར་དང་གང་ཅིའི་ཐད་ནས་དཀའ་ངལ་ཞེ་པོ་འཕྲད་བསྡད་རེད་བ། འོ་དེ་འདྲའི་དཀའ་ངལ་འཕྲད་ན་གང་ལྟར་ཡུཀ་རེན་གྱི་ལྟ་སྟངས་དེ་འདྲ་ཡིན་པ་སོང་ཙང་གང་ལྟར་མུ་མཐུད་གང་ལྟར་འཛིང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་ག་རེ་ཟེར་ན་འདི་ད་ལྟ་དམག་ས་རང་གི་ནང་ལ་ད་གནས་སྟངས་དེ་འདྲ་ར་བ་ཅིག་ཡོང་བསྡད་འདུག་ར་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་དེ་གནས་སྟངས་དེ་ཚོ་ལ་གཞིགས་བྱས་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད་ཡང་གང་ལྟར་དམག་ཁོ་རང་ག་ལ་དེ་རིང་ཉམས་ཞིབ་བྱེད་མཁན་ཁ་ཤས་ད་ལྟ་སྐད་ཆ་ག་རེ་བཤད་ལབ་ན་ད་གང་ལྟར་མཐའ་མ་འུ་ཐུག་པ་ཡིན་ན་ད་གང་ལྟར་ནེ་ཊོ་གི་དམག་མི་ནས་ད་བཏང་དགོས་རེད་ལབ། ད་ད་དོ་དེ་ཁོ་ཡི་ད་བསམ་ཚུལ་དེ་ག་འདྲ་སླེབས་ལ་ད་དེ་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ལྟ་ར་ཤི་ཡའི་ཐབས་ཇུས་གཙོ་བོ་ཅིག་ག་རེ་འདུག་ལབ་ད་གང་ལྟར་དམག་དེ་རྦད་དེ་རྒྱུན་རིང་རུ་བཏང་རྗེས་གང་ལྟར་ད་རྦད་དེ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་འདུག་ག་ད་ཉོབ་བཅུག་གི་རེད། དེ་འདྲ་བཟོ་ཡ་དེ་རིགས་ཀྱི་འཆར་གཞི་ཞིག་བཏིང་གི་འདུག་བ། འོ་དེ་འདྲ་ག་ཚོད་ར་ཤི་ཡ་དེ་མུ་མཐུད་བྱས་པ་ན་ད་གང་ལྟར་རྦད་དེ་ལམ་སང་རྒྱལ་ཁ་ཐོབ་ཡང་ལ་ལན་ཡང་མ་གང་ལྟར་ཕེ་ལམ་སང་ཐག་བཅད་བྱེད་འདུག་ཨ་ནི་ད་མཐའ་མ་འུ་ཐུག་ན་དམག་མི་ཡང་བཏང་དགོས་རེད་སོ། ཨ་ནི་གལ་སྲིད་ད་དམག་མི་བཏང་ཐུབ་ཀྱི་མེད་པ་ན་གང་ལྟར་ད་རྦད་དེ་མཚོན་ཆ་ཞེད་སྣང་ཚོ་ཚང་མ་བཏང་དགོས་རེད་ལབ་མཁན་དེ་འདྲའི་གང་ལྟར་ཕེ་ད་ག་རེ་ཟེར་ད་བསམ་ཚུལ་བཤད་མཁན་ད་ཡོང་བསྡད་ཡོད་རེད། ད་དེ་ད་ང་ཚོ་ད་ལྟ་དེ་གི་དམག་དཔོན་ཚོ་སེམས་ཁྲལ་ག་རེ་ལངས་ཀྱི་ལབ་ན་ད་དེ་ད་ལྟ་ང་ཚོ་གལ་སྲིད་ར་ཤི་ཡ་ལ་ད་རེས་ད་ལྟ་ཡུཀ་རེན་གྱི་ནང་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ཏག་ཏག་བཟོས་པ་ཙམ་མ་ཟད་ནེ་ཊོ་ཡང་ཏག་ཏག་བཟོས་རེད་བ། ད་དུང་བཤད་ན་གང་ལྟར་ད་ལན་གྱི་དམག་དེ་ད་ལྟ་ད་ར་ཤི་ཡ་ནས་ཡུཀ་རེན་གས་ཆགས་ཀྱི་མ་རེད། ད་དུང་བཤད་ན་གང་ལྟར་ད་ཡུཀ་རེན་ར་ཤི་ཡ་དང་ནེ་ཊོ་གཉིས་བར་ལ་ཆགས་ཀྱི་ཡོད་སོང་ཙང་ཨ་ནི་གལ་སྲིད་ད་རེས་ད་ལྟ་དམག་དེ་ནང་ལ་ད་ར་ཤི་ཡ་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་པ་ན་ཕྱོགས་གཞན་པ་ཞིག་དེ་གང་ལྟར་ད་ནེ་ཊོ་གང་ལྟར་ཕམ་ཁ་བཏང་རྒྱུ་ར་ཆགས་བསྡད་འདུག་ག་ནེ་ཊོ་ལ་གང་ལྟར་ད་དེ་ག་ལ་ད། ག་ལ་ད་ཁོང་ཚོ་ཡིས་རྦད་དེ་དཀའ་ངལ་ཞེ་པོ་འཕྲད་རྒྱུ་རུ་ཆགས་བསྡད་འདུག་འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ནེ་ཊོ་གིས་ཅིག་བྱེད་དགོས་རེད་ལབ་མཁན་དེ་འདྲའི་གང་ལྟར་ད་དཔེ་བསམ་ཚུལ་གླེང་མཁན་ཡོད་རེད་བ། ད་ཡིན་ན་གང་ལྟར་ད་མཐའ་མ་འུ་ཐུག་བྱས་ནེ་ཊོ་གིས་དེ་འདྲའི་དམག་མི་བཏང་ཡང་མ་ནེ་ཊོ་ཅིག་བྱས་དེ་གང་ལ་ཡང་དེ་འདྲའི་ལས་དུ་ལས་སླ་པོ་དེ་འདྲ་གང་ཡང་ཡོད་མ་རེད། ཡང་དེ་ནེ་ཊོ་གི་ནང་ལ་ཚོགས་མི་ཁ་ཤས་ཡང་རྙོག་དྲ་བཤད་རེད། དཔེར་ན་ང་ཚོ་ཏར་ཀི་འདྲ་བོ་དེ་ཡང་རྙོག་དྲ་བཤད་རེད། དཔེ་དགའ་བོ་ཡོད་རེད་བ། དམིགས་སུ་བཀར་བྱས་ད་ལྟ་ཏར་ཀི་ཡང་དུས་སུ་པར་ར་ཤི་ཡ་ལ་ཉེ་བོ་ར་ཆགས་ཡོད་རེད་བ། འོ་དེ་འདྲའི་ཡང་གནས་སྟངས་ཤིག་བྱས་ཡང་དེའི་སྐབས་སུ་བྱེད་ཁག་པོ་རེད་ལབ་རེད་བ། ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲའི་བསམ་ཚུལ་གླེང་མཁན་ཡོང་གི་རེད། གང་ལྟར་ད་དུང་ཆ་དེ་ད་ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ད་གང་ལྟར་དེ་ཆབ་སྲིད་རྩེ་ཡས་དེ་མང་དྲགས་ཡོད་དུས་ཡང་མ་དེ་ཆབ་སྲིད་འཁྲབ་པའི་འཁྲབ་པའི་དེ་གང་ལྟར་ད་ག་ལ་ད་ང་ཚོ་དེ་རྦད་དེ་ཚད་ལས་བརྒལ་གྱི་འདུག་ལབ་མཁན་ད་དུང་དེ་འདྲའི་བསམ་ཚུལ་གླེང་མཁན་དེ་གང་ལྟར་ད་ལྟའི་ཆ་ལ་ཅིག་ཡོང་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ཕན་ད་ང་ཚོ་དམག་ས་གི་ནང་ལ་ད་དེ་འདྲ་གི་གནས་སྟངས་འདྲ་བོ་ཅིག་ཡོང་བ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་ཡང་ཡང་དེ་ཚེ་ད་ང་ཚོ་ག་རེ་ཟེར་ན་ད་དེ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལ། ད་དེ་ད་ཁ་སང་དེ་བ་ར་ད་ང་ཚོ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ང་ཚོ་བྱང་ཀོ་རི་ཡའི་ད་སྲིད་འཛིན་ཀིམ་ཇོང་ཡུང་དེ་ག་ད་ཅིག་ཐུག་སོང་བ་ནི་ཁོ་གཉིས་ཐུག་པ་ཙམ་མ་ཟད་ག་ད་ཁོ་གཉིས་ངོས་ནས་དེ་འདྲ་གི་ད་དེ་ང་ཚོ་གནད་དོན་གལ་ཆེ་བོ་ག་ལ་གང་འཚམ་ག་ལ་ད་དེ་འདྲ་གྲོས་བསྡུར་སུ་ཡང་བྱས་ཡོད། དེ་འདྲ་ག་ད་གནས་ཚུལ་མང་པོ་ཞེ་བོ་ཞིག་ག་ད་ཅིག་ཐོན་སོང་བ། འོ་དེ་གི་གནས་ཚུལ་དང་མཐུན་པ་ལ་བརྟེན་ཅང་དེ་ད་མདང་དགོང་དུ་ད་ཏིག་ཟེར་ང་ཚོ་རྙོག་དྲ་གི་བཟོ་འདྲ་ཡང་དེ་རིགས་ཀྱི་ད་ཏིག་གླེང་སློང་ཅིག་ག་རེ་སླེབས་ཀྱི་ལ། ད་དེ་ད་ར་ཤི་ཡ་དེ་རིགས་ཡང་ཁ་ས་དེ་རིགས་བྱང་ཀོ་རི་ཡ་དེ་རིགས་ཡང་དམག་མི་ཁ་ཤས་ཤིག་ད་ར་ཤི་ཡ་ལ་བཏང་ཅང་ད་ར་ཤི་ཡ་ཆེད་དུ་ག་ད་ཡུཀ་རེན་ལ་ད་ག་ད་འཛིང་གི་རེད་དོ། དེ་འདྲའི་ག་ད་ཕེ་ད་གནས་ཚུལ་ཅིག་ག་ད་ཅིག་ཐོན་ཡོད་རེད་བ། འོ་དེའི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་འདྲའི་གི་དྲི་བ་འདྲ་བོ་ཅིག་བཏང་གི་འདུག་བ། འོ་དེའི་དྲི་བ་དང་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ནས་ཏིག་ཏིག་ལན་ཏིག་གང་ལྟར་དེ་ཁ་ལོ་ད་རྫིག་པོ་འདྲ་བོ་ག་རེ་སྐྱེལ་ལ་ན་རྒྱག་གི་ལ་ན་ད་དེ་རྦད་དེ་དེའི་སྐད་ཆ་དེ་རྦད་དེ་ཆོ་མི་སྐྱོ་བའི་སྐད་ཆ། དེ་གི་སྐད་ཆ་དེ་རྦད་དེ་དོན་དག་མི་སྐྱོ་དེ་འདྲའི་སྐད་ཆ་དེ་རེད་ཟེར་བ། དེ་ཡང་རྡོག་རྡོག་བཤད་ན་ད་ཆོ་མི་སྐྱོ་རྡོག་རྡོག་ག་རེ་བྱས་ན་ལབ་ཀྱི་ལ། ད་ང་ཚོ་རྡོག་རྡོག་བཤད་ན་ད་ར་ཤི་ཡའི་དགྲ་བོ་ལ་ད་བྱང་ཀོ་རི་ཡ་དེ་རིགས་དམག་མི་དེ་ར་གས་དགོས་ཡ་མི་འདུག་ཟེར། ད་དེ་ལས་ལྡོག་སྟེ་གང་ལྟར། ད་ལྟ་རང་ལ་ལྟ་བ་ན་གང་ལྟར་ར་ཤི་ཡ་ལ་དེ་འདྲ་ད་གང་ལྟར་ར་ཤི་ཡའི་རྒྱལ་ཁབ་དེ་གི་ཆེད་དུ་གང་ལྟར་འཛིང་མཁན་དེ་རིགས་གང་ལྟར་དམག་མི་རྦད་དེ་རྦད་དེ་ཁྲི་27་དེ་འདྲ་ཡོད་ལབ་མཁན་དེ་འདྲའི་གང་ལྟར་རྦད་པུ་ཏིན་སྐད་ཆ་བཤད་ཡོད་རེད་བ། དེ་བཤད་པ་ཙམ་མ་ཟད་གང་ལྟར་ད་ལྟའི་ཆ་ལ་ད་རྦད་དེ་མགོ་ནས་གང་ལྟར་ད་ཞེ་པོ་ཅིག་གང་ལྟར་ད་དམག་མི་ནང་ལ་འཛུལ་བའི་འདོད་པ་ཡོད་རྒྱུ་དེ་འདྲ་གི་ད་མི་མང་མང་པོ་ཞེ་པོ་ཅིག་ཡོད་སོང་། ཨ་ནི་ཁ་ཤས་རྦད་དེ་ད་དེ་འདྲའི་རྦད་དེ་ཐོ་ཡང་བརྒྱབ་ཚར་རེད་ཟེར་དེ་འདྲའི་གང་ལྟར་རྦད་སྐད་ཆ་བཤད་ཡོད་རེད་བ། དེ་བཤད་པ་ཙམ་མ་ཟད་གང་ལྟར་རྦད་དེ་དེ་འཛུལ་མཁན་མང་པོ་ཞེ་པོ་ཅིག་རྦད་དེ་ད་སྲོག་ཡང་ཚང་མ་གང་ལྟར་བློས་གཏོང་བྱས་ཏེ་ད་སོ་སོ་རྒྱལ་ཁབ་ཆེད་དུ་སྲོག་ཡང་བློས་གཏོང་བྱས་དེ་རིགས་གང་ལྟར་ད་འདོད་པ་ཡོད་རེད་ཟེར་ནས་གང་ལྟར་པུ་ཏིན་གྱིས་བཤད་རེད་ཆགས་དེ་རེད་བ། འོ་དེ་ཚོ་ཤུགས་ལ་ད་དུང་གང་ལྟར་པུ་ཏིན་ལན་ག་རེ་རྒྱག་འདུག་ལ། གང་ལྟར་ད་ད་ལན་དེ་འདྲ་ཀིམ་ཇོང་ཡུང་དང་ད་པུ་ཏིན་གྲོས་མོལ་བྱས་དེ་ནང་ལ་ཡང་དེ་རིང་ང་ཚོ་བྱང་ཀོ་རི་ཡ་དེ་རིང་དམག་མི་དེ་འདྲ་ར་ཤི་ཡ་ལ་བཏང་སོང་དེ་འདྲའི་གང་ལྟར་ཕེ་གླེང་སློང་སོགས་གལ་བྱུང་ཡོད་མ་རེད་ཟེར་ནས་གང་ལྟར་ཁོ་རང་གིས་གསལ་བོ་གསལ་རྐྱང་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡིན་ད་ད་རུང་དེ་ད་ང་ཚོ་པུ་ཏིན་དང་ད་ལྟ་ང་ཚོ་ཀིམ་ཇོང་ཡུང་ཐུག་ཡ་དང་འབྲེལ་བའི་ཐོག་ད་རུང་ང་ཚོ་ད་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལ། ད་དེ་ད་ཡང་ད་ལྟ་ང་ཚོ་ད་ལྟ་ཁ་སང་དུ་ད་ཁོ་གཉིས་ཐུག་ཡ་དང་འབྲེལ་བའི་ཐོག་དེ་རིང་ད་གླེང་སློང་ག་རེ་ཡོང་གི་ལ། ད་དེ་ད་བྱང་ཀོ་རི་ཡ་དང་ད་ར་ཤི་ཡ་གཉིས་བར་ལ་དེ་རིགས་ཕར་ཚུར་མཚོན་ཆ་བཙོང་རེས་བྱེད་ཡ་བཟོ་འདྲ་ཡིན་ན་རེད། ཡང་གང་ལྟར་ཕར་ཚུར་དེ་རིགས་ད་མཚོན་ཆ་བཟོ་ཡ་དེ་རིགས་ག་ཚོད་ཚན་རྩལ་རིག་པ་ཕར་ཚུར་ཏིས་གང་ལྟར་ཕར་ཚུར་བརྗེ་ལེན་བྱེད་ཀྱི་ཡོད་བཟོ་འདྲ་དེ་འདྲའི་གང་ལྟར་ད་གནས་ཚུལ་ཞེ་པོ་ཞིག་གང་ལྟར་ཐོན་ཡོད་རེད་བ། འོ་དེའི་གནས་ཚུལ་ཐོན་ཡ་དེ་གང་ལ་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་གཞུང་གི་དེ་རིགས་མགྲིན་ཚབ་ད་ལྟ་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་ལན་ག་རེ་རྒྱག་ལ། ད་འདི་ད་ལས་ད་ལྟ་པུ་ཏིན་དང་ད་ལྟ་ཀིམ་ཇོང་ཡུང་ཐུག་པའི་དེ་ནང་ལ་དེ་འདྲའི་གང་ལྟར་ད་གྲོས་བསྡུར་གྱི་བཟོ་འདྲ་ཡང་དེ་འདྲའི་གི་ཆིངས་བཟོ་འདྲ་གས་སྐུ་བཞག་ཐུབ་ཡོད་མ་རེད། ད་དུང་ཤེས་ད་ལྟ་ག་ད་ལྟ་གི་དུས་ཚོད་ད་ལྟ་ར་ཤི་ཡ་དང་ད་ལྟ་བྱང་ཀོ་རི་ཡ་གཉིས་བར་ལ་དེ་རེད་ད་ང་ཚོ་བདེ་སྲུང་གི་སྒང་ནས་ཡིན་ནའང་རེད། ཡང་ན་ག་ད་དེ་རེད་མཚོན་ཆ་གི་སྒང་ནས་དེ་འདྲའི་གི་ད་གང་ལྟར་རྦད་དེ་མཉམ་རུབ་བྱས་དེ་རིགས་ཀྱི་ཆིངས་དེ་འདྲ་གས་སྐུ་མེད་ལ། དེ་ལས་གལ་ཆེ་དེ་དཔེར་ན་ང་ཚོ་ འཐབ་ཇུས་རང་བཞིན་གྱི་དེ་རེད། ད་ང་ཚོ་ཆིངས་ཡིག་དེ་ཚོ་གལ་ཆེ་བོ་དེ་རེད་ཡར་བ། འོ་དེ་འདྲ་འདྲ་བོ་གལ་དགོས་ད་ལྟ་བར་དུ་བཞག་ཡ་མ་རེད་ཟེར་དེ་འདྲའི་གང་ལྟར་ཕའི་སྐད་ཆ་བཤད་རེད་བ། འདི་བཤད་བ་ཙམ་མ་ཟད་གང་ལྟར་མ་འོངས་པ་ཡང་དེ་འདྲ་གང་ལྟར་བཞག་ག་ཡི་དེ་རེད་ཀྱི་ད་ལྟ་འཆར་གཞི་དེ་འདྲ་གལ་མེད་ཟེར་དེ་འདྲའི་གང་ལྟར་ཕའི་འགྲེལ་བཤད་ཚོ་རྒྱག་གི་འདུག་རེད་བ། ད་ཡིན་ན་འདི་འགྲེལ་བཤད་རྒྱག་བ་ནང་ལྟར་གྱི་ཡང་དེ་འདྲའི་བས་འདི་གཙང་མ་གཙང་རྐྱང་དེ་འདྲ་ད་ཁག་པོ་ཆགས་ཡོད། ག་ཚོད་ད་ད་རེས་བས་འདི་ཁོ་གཉིས་དེ་འདྲ་ཐུག་བྱས་དེ་འདྲའི་གི་ད་མཚོན་ཆ་བཙོང་བ་ཡ་རོགས་དང་དེ་འདྲའི་ག་ལ་ཅིག་སྐད་ཆ་ད་དེ་འདྲའི་ག་ལ་ཆིངས་ཡིག་སུ་ར་སྐད་ད་ཆིངས་ཡིག་བཞག་ཚར་ག་འདིར་སྐད་ཆ་ཚོ་ར་བཤད་མེད་བ་ན་ཁོ་གཉིས་ཐུག་གི་ཡ་ཞེ་དྲག་ཞེ་དྲག་ཞེ་ད་གནད་འགག་ཟིན་ད་དེ་ཅིག་དང་ཐུག་བས་ད་ང་ཚོ་དེ་ཡང་ལངས་ཕྱོགས་གང་ནས་ཡིན་ན་ཡང་དེ་ཆབ་སྲིད་ལྟ་སྟངས་ག་དེ་ད་ཁོ་ག་ལ་ང་ཚོ་བས་དེ་གལ་ཆེ་བ་འདྲ་ཆགས་ཡོད། དེ་ཡིན་ན་ད་གལ་ཆེ་ཤོས་དེ་ག་ད་ལྟ་གི་དུས་ཚོད་ག་ད་ཕྱོགས་གཉིས་ཆ་ལ་མཚོན་ཆ་གི་ཐོག་ནས་ད་ག་ད་དེ་འདྲའི་ཐོག་ནས་ཁོ་རོགས་པ་དགོས་སོང་ན་ད་ཅིག་དང་དེ་འདྲའི་གི་ད་གྲོས་བསྡུར་སོགས་བྱེད་དགོས་རོགས་ཡ། དེ་ན་ག་ད་དེ་འདྲ་གལ་དགོས་བྱས་ཡ་མ་རེད་ཟེར་དེ་འདྲའི་ག་ད་བས་ཁོ་རང་གི་ད་གསལ་བསྒྲགས་འདྲ་བྱེད་འདུག་ར་བ། ད་དེ་ཡང་ད་རྡོག་རྡོག་ཤམ་ཕྱོགས་གཅིག་ནས་ད་དེ་གི་ལན་དེ་ཕ་ད་ཕ་ཨ་རི་ལ་ག་ད་སྤྲད་ཉེན་འདྲ་ཆོས་ད་འདི་ག་རེ་ཟེར་ན་ད་ཁ་སང་དུ་ད་ཨ་རི་ཁེ་ནས་ག་ད་ད་ཉེན་བརྡ་ག་རེ་བཏང་ལ་ད་གལ་སྲིད་ད་བྱང་ཀོ་རི་ཡའི་ངོས་ནས་དེ་ཕ་ར་ཤི་ཡ་ལ་དེ་འདྲའི་མཚོན་ཆ་སོགས་བཙོང་བ་དེ་འདྲའི་གི་ལས་ཀ་འདྲ་བོ་ཅིག་ག་ད་བྱེད་ཨ་རི་འགོ་ཚུགས་ཡོད་ན་ཨ་ནི་དེ་ལ་གཞིགས་པའི་ག་ད་ཨ་རི་ཁེ་ནས་ག་ད་ད་དཔལ་འབྱོར་གྱི་ཉེས་པ་དང་ཡང་དེ་འདྲའི་ཁས་ལེན་ཞེ་པོ་ཞིག་སྤྲད་ཀྱི་ཡིན་དེ་འདྲའི་ག་ད་ཕའི་ཉེན་བརྡ་སོགས་ཞེ་པོ་བཏང་སོང་ང་། འོ་དེ་ཚོ་ལ་ཡང་ཕར་ལན་སོགས་རྒྱག་ག་བྱེད་དུས་ཕལ་ཆེར་མེད་རེད་བསམ། ད་དེ་རིང་ང་རང་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་ལགས་སོ། དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཕྱིར་ད་དེ་རིང་འདི་ལ་ད་ང་ཚོ་བརྙན་ཐུང་གི་དེ་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་ལ། ད་དེ་ད་ཡང་ང་ཚོ་མདང་དགོང་ཐོ་བ་རང་ལ་ད་ཕལ་ཆེར་ད་ཁ་སང་གི་འདི་ལ་ད་ནི་འགོ་བཙུགས་བྱས་ད་དེ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ཀྱི་ལ། ད་དེ་ང་ཚོ་ད་ལྟ་རྒྱ་ནག་གི་ད་ལྟ་ང་ཚོ་བདེ་སྲུང་བཀའ་བློན་ད་ལྟ་ལི་ཞང་ཧྥུ་ལབ་མཁན་དེ་རིགས་ཀྱི་ད་ཏིག་མི་ལོ་རྒན་པོ་རེ་ཅིག་འོ་དེ་གི་ད་བདེ་སྲུང་བཀའ་བློན་དེ་ཡང་ཏིག་ཙམ་ང་ཚོ་མ་ད་སྤྱི་ཚོགས་དྲ་རྒྱ་ནང་ལ་དེ་མེད་པའི་བཟོ་འདྲ་ཡིན་ནའང་རེད། ཡང་དེ་རེད་ད་ནམ་རྒྱུན་ད་ལྟ་རྒྱ་ནག་གི་ནང་ལ་ཚོགས་པ་ཡི་དེ་རེད་ད་ང་ཚོ་མཛད་སྒོ་གལ་ཆེ་ན་ཏིག་ཙམ་ད་མཐོང་ཡ་མེད་ག་ད་དེ་མེད་བཟོ་འདྲ་ཅིག་ག་ད་ཅིག་ཆགས་ཡོད་རེད་བ། ད་དེ་ཡང་ད་དུང་དེ་ག་རེ་འདྲ་བོ་ཆགས་ལ་ད་དེ་ད་ལྟ་ཁ་སང་དུ་ད་ང་ཚོ་རྒྱ་ནག་གི་ད་ལྟ་ཕྱི་སྲིད་བཀའ་བློན་ད་ལྟ་ཆིང་ཀང་ཏིག་ག་ད་བརླག་ཡ་དེ་རིགས་ག་ད་གནས་ཚུལ་བྱུང་སོང་། འོ་དེའི་གནས་ཚུལ་དང་ག་ད་ད་གཅིག་པ་གཅིག་རྐྱང་ད་དེ་ཆ་ཅིག་ཡོང་བསྡད་འདུག་བ། འོ་དེ་ད་སོང་ད་དེ་རིང་དེ་ད་དེའི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམ་འདུག་བ། ད་དེ་ཡང་ད་ལྟ་ང་ཚོ་རྒྱ་ནག་གི་དེ་ད་བདེ་སྲུང་བཀའ་བློན་དེ་ད་ད་ལི་ཞང་ཧྥུ་ལབ་མཁན་དེ་ག་དུས་ནས་མ་ཕྱི་ལོགས་ལ་དེ་མེད་པ་འགྲོ་དེ་ཆགས་ལ། འདི་ད་ལྟ་ཁ་སང་དེ་ད་ང་ཚོ་སྤྱི་ཟླ་8་པ་ཡི་དེ་ད་ཚེས་ཕལ་ཆེར་29་དེ་ཚོ་སྐབས་སུ་ད་ལྟ་ང་ཚོ་རྒྱ་ནག་གི་ནང་ལ་ད་ལྟ་རྒྱ་ནག་དང་ད་ལྟ་ཨ་ཧྥི་རི་ཀ་གཉིས་བར་ལ་དེ་རིགས་ཀྱི་ད་བདེ་སྲུང་དང་དེ་རིགས་བདེ་འཇགས་སྒང་ལ་དེ་རིགས་ཀྱི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་རེད་བ། འོ་དེའི་ཚོགས་འདུ་ནང་ལ་ད་ལྟ་ཁོ་རང་ད་སླེབས་ཡོད་རེད་བ། འོ་དེ་གི་རྗེས་ནས་ཨ་ནི་ཁོ་རྦད་དེ་ད་ཕྱི་ལོགས་ན་མཐོང་ཡ་མེད་པའི་བཟོ་འདྲ་ཡང་མིན་ན་ག་ད་ཏིག་ཙམ་ད་ང་ཚོ་སྡིངས་ཆ་གལ་ཆེ་ན་ག་ད་ཁོ་ཏིག་ཙམ་དེ་མེད་པའི་བཟོ་འདྲ་ཅིག་ག་ད་ཅིག་ཆགས་རེད་བ། ད་དཔེར་ན་ད་དེ་ག་འདྲ་ད་དང་པོ་ག་འདྲ་ཆགས་ལ་ད་དེ་ད་དཔེར་ན་ད་ད་ལན་ད་ང་ཚོ་སྤྱི་ཟླ་ད་ད་9་པ་ཡི་ད་ཕལ་ཆེར་ད་ད་ཚེས་6་7་ཚོ་ནང་ལ་ད་ད། ད་ལྟ་ཝེད་ནམ་དང་ད་ལྟ་རྒྱ་ནག་གཉིས་བར་ལ་དེ་རེད་ད་ང་ཚོ་གང་ལྟར་ད་ས་མཚམས་ཀྱི་དཀའ་ངལ་ཅིག་ད་གང་ལྟར་དེ་རེད་གྲོས་བསྡུར་སོགས་བྱས་ཡིན་དེ་རེད་གང་ལྟར་ད་ཕའི་ཁོང་ཚོ་ཡི་ད་གྲ་སྒྲིག་འདྲ་བོ་བྱས་ཟེར་བ། དེའི་གྲ་སྒྲིག་ནང་ལ་ད་ལྟ་ང་ཚོ་རྒྱ་ནག་གི་བདེ་སྲུང་བཀའ་བློན་ད་ལྟ་ལི་ཞང་ཧྥུ་དང་གཉིས་དེ་རེད་ཝེད་ནམ་ལ་འགྲོ་ཡ་ཡིན་དེ་རེད་གང་ལྟར་ད་ཕའི་གང་ལྟར་ད་དང་པོ་དེ་འདྲའི་གང་ལྟར་འཆར་གཞི་བཏིང་ཟེར་བ། ད་ཡིན་ན་མཐའ་མ་དེ་ལ་དེ་གི་གང་ལྟར་ད་ཕའི་མཛད་སྒོ་གང་དེ་རིགས་གང་ལྟར་གྲོས་བསྡུར་བྱས་ཙང་ཁོ་གང་ལྟར་ཅིག་འགྲོ་ཐུབ་པའི་བསམ་པ་རེད་བ། ད་དེ་ལ་ཁོ་ཚོ་འགྲེལ་བཤད་ག་རེ་བརྒྱབ་ཙང་དེའི་སྐབས་སུ་ཁོ་ཏིག་ཙམ་ད་བདེ་བོ་མེད་པའི་བཟོ་དེ་འདྲའི་གང་ལྟར་ད་ཕའི་ད། ག་ད་ད་འགྲེལ་བཤད་ཚུར་བརྒྱབ་ཀྱང་དེ་གང་འགྲོ་ཐུབ་མི་འདུག་ཨ་ནི་ད་དེ་གི་རྗེས་ལ་ཡང་དེ་ད་ང་ཚོ་སིང་ག་པུར་གི་དེ་རེ་ཡང་ང་ཚོ་བདེ་སྲུང་གི་དེ་རེ་ཡང་དཔོན་རིགས་གལ་ཆེ་བོ་ཡང་དེ་ད་རྒྱ་ནག་ནང་ལ་དེ་གི་འཚམས་གཟིགས་ཅིག་གང་ད་འགྲོ་ཤར་བ་ནི་ད་སྤྱི་བཏང་ད་ཁ་སང་ད་ད་དེ་སིང་ག་པུར་གི་ད་ད་འགོ་ཁྲིད་དེ་མ་འགྲོ་སྔོན་ལ་ད་ད་ཁོ་ཚོ་གི་དེ་རེ་འཆར་གཞི་ཚུར་ག་རེ་བཏིང་ལ་ད་དེ་ད་ང་ཚོ་སིང་ག་པུར་གི་དེ་རེ་ད་ང་ཚོ་བདེ་སྲུང་གི་དེ་རེ་ད་དཔོན་རིགས་གལ་ཆེ་བོ་དང་ད་ད་རྒྱ་ནག་གི་ད་ད་བདེ་སྲུང་བཀའ་བློན་ད་ད་ལི་ཞང་ཧྥུ་གཉིས་བར་ཡང་དེ་རེ་གི་ཐུག་ཡས་མི་དེ་རེ་ག་ད་ད་དང་པོ་གི་དེ་རེ་གྲ་སྒྲིག་འདྲ་བོ་བྱས་དེ་ཡིན་ན་མཐའ་མ་དེ་ལ་དེ་ཡང་ག་ད་ཐུག་ཡས་ཟེར་མ་རེད་བ། ནི་དེ་ཐུག་མེད་སྐབས་སུ་དེ་ལ་ཡང་ཁོ་ཚོ་རྒྱུ་མཚན་ག་རེ་དྲིས་ལ་དེ་ད་ལྟ་ང་ཚོ་ལི་ཞང་ཧྥུ་ལབ་མཁན་དེ་ཡང་དེས་ག་ད་ད་འཕྲོད་བསྟེན་གྱི་ཐོག་ནས་དེ་རིགས་དཀའ་ངལ་སོགས་འཕྲད་ཡོད་དེ་རིགས་ག་ད་འགྲེལ་བཤད་བརྒྱབ་རྗེས་ཨ་ནི་ད་དེའི་སྐབས་སུ་ག་ད་ད་ཁོ་ག་ད་ད་སིང་ག་པུར་དཔོན་རིགས་དེ་ལ་ག་ད་ཐུག་ཐུབ་ཡོད་མ་རེད་བ། འོ་དེ་འདྲ་ཡི་ད་པའི་གནས་ཚུལ་མང་པོ་ཅིག་ལ་བརྟེན་རྗེས་ཨ་ནི་ད་དོགས་སློང་དང་ཡང་དེ་དྲི་བ་དེ་ལས་དྲི་བ་ག་རེ་སླེབས་རེད་ཟེར་ན་ད་བདེ་སྲུང་བཀའ་བློན་ག་པར་འགྲོ་རེད། བདེ་སྲུང་བཀའ་བློན་ག་རེ་བྱས་ནས་ཁོ་ཚོ་ཐུག་ཐུབ་ཡོད་མེད་ག་རེ་བྱས་ནས་ད་དེ་འདྲ་གི་ཚོགས་འདུ་གལ་ཆེ་བཅར་ཐུབ་ཀྱི་མ་རེད་དེ་དྲི་བ་དེ་སླེབས་རེད་བ། དེ་དྲི་བ་དེ་སླེབས་པ་ཙམ་མ་རེད་མཐའ་མ་ད་རྒྱ་ནག་གཞུང་གི་མགྲིན་ཚབ་པ་ལ་དེ་དྲི་བ་དེ་བཏང་ཡ་ད། བདེ་སྲུང་བཀའ་བློན་ག་རེ་བྱས་ལ་ཁོ་ག་རེ་བྱས་དེ་མིན་དྲི་བ་བཏང་སྐབས་སུ་ཨ་ནི་དེའི་ལན་དེ་ད་ལྟ་ཁ་སང་དུ་ད་ང་ཚོ་དེ་རྒྱ་ནག་གི་ཕྱི་སྲིད་བློན་ཆེན་དེ་ད་ཆིང་ཀང་ལ་ཡི་སྐབས་སུ་ཨ་ནི་དེའི་སྐབས་དྲི་བ་ལས་ཁོ་དེ་འདྲ་གི་ལན་བརྒྱབ་སོང་། ཨོ་དེ་ལན་དེ་གཅིག་པ་གཅིག་རྐྱང་གི་ག་རེ་བརྒྱབ་ཟེར་ན་ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ད་དེ་གི་གང་ལྟར་གནས་ཚུལ་དང་འབྲེལ་བའི་ཐོག་ནས་ང་ལ་དེ་འདྲ་གི་གང་ལྟར་ད་དཔེ་དེ་གསར་པ་སོགས་གལ་ཤེས་མི་སྲིད་དོ་ཤེས་ན་གང་ལྟར་དེ་གི་གང་ལྟར་ད་གནད་དོན་འདི་ག་ལ་ད་ང་དཔེ་དེ་གནས་ཚུལ་སོགས་གལ་གོ་ཚིག་གི་མེད་ཟེར་དེ་འདྲའི་གང་ལྟར་དཔེ་སྐད་ཆ་བཤད་རྗེས་ཨ་ནི་ཚང་མ་གང་ལྟར་སྒོ་བརྒྱབ་ཤར་བ། འོ་དེ་འདྲ་གི་ད་གང་ལྟར་དཔེ། ད་གནས་སྟངས་ཤིག་ལ་ལྟ་ཡི་སྐབས་སུ་རྡོག་རྡོག་ཤོད་ན་ག་ད་ད་ལྟའི་ཆར་ལ་ད་ལྟ་ང་ཚོ་རྒྱ་ནག་གི་ད་ལྟ་བདེ་སྲུང་བཀའ་བློན་ད་ལྟ་ལི་ཞང་ཧྥུ་དེ་ཡང་ད་ད་ལྟ་ཁ་སང་དུ་ཆིང་ཀང་མེད་པ་ཟེར་བ་ནང་ལྟ་གི་ག་ད་ད་ད་ལྟའི་ཆར་དེ་འདྲ་བོ་ཞིག་ག་ད་བྱེད་ཀྱི་ཡོད་དེ་རེད། ག་ད་ད་བས་ད་ལྟའི་ཆར་ད་འགྲེལ་བཤད་ཅིག་ག་ད་ཅིག་བརྒྱབ་དེ་ཡོད་རེད་བ། ད་དེ་ཡང་ད་ལྟའི་ཆར་དཔེར་ན་ད་ང་ཚོ་ད་ད་བདེ་སྲུང་བཀའ་བློན་ད་ལྟ་ཏིག་ད་མཐོང་བ་མེད་པའི་ད་ག་ད་དེ་རེད་གི་ད་ག་ད་ད་གནས་ཚུལ་མང་པོ་ཐོན་རེད་བ། འོ་དེ་གནས་ཚུལ་ཐོན་པ་ལ་བརྟེན་ཅན་ད་ད་ང་ཚོ་ ཨ་རི་གཞུང་གིས་ན་ད་དེ་ག་ལ་ཚོད་དཔག་ག་རེ་བྱེད་ལ་ད་དེ་ག་ལ་ད་དེ་ཆ་ལ་ད་རྒྱ་ནག་གི་ད་བདེ་སྲུང་བཀའ་བློན་ལ་ད་དྲི་ཞིབ་བྱེད་དང་བྱེད་བཞིན་པའི་སྒང་རེད་ལ། ད་ལྟོ་ག་དྲི་ཞིབ་ག་ལ་ཡི་ག་ཚོ་ད་ལྟོ་ང་ཚོ་རྒྱ་ནག་གི་ད་ལྟ་བདེ་སྲུང་བཀའ་བློན་ད་ལྟ་ལི་ཞང་ཧྥུ་གིས་ན་ཡང་ཏིག་ཙམ་ང་ཚོ་ལྐོག་ཟ་རུལ་སུངས་དེ་རིགས་གང་ལྟར་ལས་ཀ་བཟོ་བ་གང་ལྟར་དེ་འདྲས་བྱས་པར་བརྟེན་བྱས་ཨ་ནི་ད་དེའི་སྒང་ལ་ཏིག་ཙམ་གང་ལྟར་ཕེ་ད་ཁོ་ལ་ད་དྲི་ཞིབ་བྱེད་ཡ་མ་ཁོ་ལ་གང་ལྟར་དེ་རིགས་ཀྱི་བརྟག་དཔྱད་བྱེད་དང་བྱེད་བཞིན་པའི་སྒང་རེད་ལ། དེ་འདྲས་གང་ལྟར་ཨ་རི་གི་ཕེ་ད་ཚོད་དཔག་བཟོ་ཡ་མ་དེ་འདྲས་ཨ་རི་གཞུང་གི་དེ་འདྲས་འགྲེལ་བཤད་ཅིག་རྒྱག་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་གི་ནས་ཚོད་དཔག་ཅིག་ག་རེ་བྱེད་ལ་ད་དེ་ད་ལྟ་ང་ཚོ་རྒྱ་ནག་གི་ད་ལྟ་བདེ་སྲུང་བཀའ་བློན་ད་ལྟ་ལི་ཞང་ཧྥུ་དེ་ད་གང་ལྟར་རྐུབ་བཀྱག་ནས་གང་ལྟར་ད་ཁོ་མེད་པ་བཟོས་པ་འདྲ་བོ་རེད་གང་ལྟར་དེ་འདྲས་གང་ལྟར་ཕེ་ད་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱག་ག་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡིན་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཨ་རི་གཞུང་ཙམ་མ་ཡིན་པ་ད་ང་ཚོ་ད་ལྟ་དེ་འཇར་པན་གྱི་ནང་ལ་ཡོད་དེ་ཨ་རི་གི་གཞུང་ཚབ་ཅིག་ངོས་ནས་ད་གང་ལྟར་ད་ལྟའི་ཆ་ལ་ཡང་དེ་ད་རྒྱ་ནག་གི་དེ་ད་བདེ་སྲུང་བཀའ་བློན་དེ་ད་ལི་ཞང་ཧྥུ་དང་འབྲེལ་ཡོད་ནས་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལ་ད་དེ་གང་ལྟར་ད་ལྟའི་ཆ་ལ་ད་རྒྱ་ནག་གི་དེ་ད་བདེ་སྲུང་བཀའ་བློན་ད་ལི་ཞང་ཧྥུ་དེ་གང་ལྟར་ད་ཁང་པ་ནང་ལ་གང་ལྟར་བཀག་ཉར་བྱས་ནས་བཞག་ཡ་རེད་དེ་འདྲས་གང་ལྟར་ཕེ་ད་སྐད་ཆ་ཤུགས་ཆེ་བོ་ལ་ཡང་འདི་སྐད་ཆ་ད་ལྟ་ང་ཚོ་ཊུ་ཝི་ཊར་ནང་ལ་གང་ལྟར་ཁོ་རང་གིས་དེ་འདྲས་ཡི་གེ་བྲིས་ནས་གང་ལྟར་བཞག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ད་ལྟའི་ཆ་ལ་འོ་རེད་ཡམ་ད་ལྟ་ང་ཚོ་ད་ལྟ་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་དེ་སླེབས་པ་ནས་བཟུང་བྱས་གང་ལྟར་རྒྱ་ནག་གི་ནང་ལ་ད་དུས་གང་ལྟར་ད་གནས་ཚུལ་ཁྱད་མཚར་མང་པོ་ཞེ་པོ་ཅིག་གང་ལྟར་སླེབས་བསྡད་ཀྱི་ཡོད། ད་ད་དུང་གང་ལྟར་གནས་ཚུལ་ཁྱད་མཚར་ལབ་ཡོད་སྐབས་སུ་གང་ལྟར་ངས་སྐད་ཆ་ག་རེ་བཤད་ན་གང་ལྟར་ད་དེ་འདྲས་ཀྱི་ཆབ་སྲིད་ཀྱི་གནས་ཚུལ་ཡིན་ནའང་རེད་ཡམ་གང་ལྟར་ད་དེ་ང་ཚོ་དུས་གང་ལྟར་ད་གནད་དོན་ག་རེ་ཅིག་ལ་དེ་གང་ལ་གང་ལྟར་འགྲེལ་བཤད་གསལ་བོ་ཞིག་རྩ་བ་ཉིད་ནས་ཡོད་མ་རེད། ད་ཏོག་ཏོག་དེ་ཚང་མ་གསང་བའི་ཐོག་ནས་ཐག་བཅད་འདྲ་བོ་བྱེད་ཡ་མ་གང་ལྟར་གསང་བའི་ཐོག་ནས་ཚང་མ་གང་ལྟར་རྦད་དེ་སྒོ་བརྒྱབ་པ་དེ་འདྲས་གང་ལྟར་ད་གནས་སྟངས་མང་པོ་ཞེ་པོ་ཞིག་གང་ལྟར་ད་ལྟའི་ཆ་ལ་ཅིག་ཡོང་དེ་རུ་བ་དེ་ཕེ་ད་ཁ་སང་ཐོ་ར་ད་ང་ཚོ་ཕྱི་སྲིད་བློན་ཆེན་ཆིན་ཀང་དེ་ད་རྦད་དེ་ད་དང་པོ་ཁོ་བརླག་འགྲོ་ཨ་ནི་དེ་རྗེས་ལ་ཁོའི་རྐུབ་བཀྱག་ནས་ཕབ་བྱས་ཨ་ནི་མི་གཞན་མ་བཞག་རུ་བ་ཨ་ནི་ད་དེ་བཞག་པ་ཙམ་མ་དེ་ད་ཕྱི་སྲིད་བློན་ཆེན་ཆིན་ཀང་དེ་ག་བ་མི་ད་རུང་ནས་ད་ང་ཚོ་གལ་གསལ་བོ་ཅིག་གོ་ཚིག་ཡོད་མ་རེད་བ། ཨ་ནི་ད་ད་ལྟ་ཕྱི་སྲིད་བློན་ཆེན་ཆིན་ཀང་ག་བ་ཡིན་མིན་གོ་མ་ཚིག་གི་སྔོན་ལ་ད་ད་ལྟ་རྒྱ་ནག་གི་བདེ་སྲུང་བཀའ་བློན་གང་ལྟར་ཏག་ཏག་ད་ཡང་མེད་པ་བཟོས་དེ་འདྲས་གང་ལྟར་ད་ཕེ་གནས་ཚུལ་ཐོན་གྱི་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཕེ་ན་ད་རྒྱ་ནག་གི་ནང་ལ་གང་ལྟར་ད་ཏིག་གང་ལྟར་ད་ང་ཚོ་ཆབ་སྲིད་ཀྱི་ཏིག་ད་ང་ཚོ་འཕོ་འགྱུར་ལ་དེ་འདྲས་ཀྱི་ཤུགས་ཆེ་བོ་གང་ལྟར་ཏིག་གང་ལྟར་ཁྱད་མཚར་བོ་ཞེ་པོ་ཞིག་གང་ལྟར་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཉིན་ད་ལྟའི་ཆ་ལ་ད་ང་ཚོ་ཁ་ཚ་ན་དེ་ད་དེ་རྒྱ་ནག་གི་ད་ལྟ་ཕྱི་ད་ལྟ་དེ་བདེ་སྲུང་བཀའ་བློན་ད་ལི་ཞང་ཧྥུ་ལབ་མཁན་དེ་ལ་ཡང་ཕེ་དཀའ་ངལ་འཕྲད་ཀྱི་གང་ལྟར་རྒྱུ་མཚན་དེ་ག་རེ་ལ་ད་དེ་གང་ལྟར་ཁོ་གིས་ད་ལྟ་སྔོན་ལ་བཤད་པ་ནང་ལྟར་གང་ལྟར་ཁོ་གིས་ན་དེ་གང་ལྟར་ལྐོག་ཟ་རུལ་སུངས་བྱས་པར་བརྟེན་བྱས་ནི་ཁོ་དེ་གང་ལྟར་ད་དཀའ་ངལ་ཅིག་འཕྲད་པར་དོ་དེ་འདྲས་གང་ལྟར་ད་ལྟའི་ཆ་ལ་འགྲེལ་བཤད་ཅིག་རྒྱག་གི་འདུག་བ། ད་ཡིན་ན་ད་ང་ཚོ་ལྐོག་ཟ་རུལ་སུངས་ལབ་མཁན་ཡང་ད་ལྟ་ང་ཚོ་དཀའ་ངལ་དེ་གང་ལྟར་ད་དེ་འདྲས་ཁ་ལ་ཁུར་བྱས་ནས་དེ་འདྲས་ཡི་ད་རྒྱ་ནག་ནང་ལ་དཔོན་རིགས་མེད་པ་བཟོ་ཡ་དེ་ཡང་དེ་འདྲས་ང་ཚོ་ཆབ་སྲིད་ཀྱི་ལག་ཆ་གལ་ཆེ་བོ་ཞིག་རེད་ལ། ད་འདི་ག་རེ་ཆབ་སྲིད་ལག་ཆ་ག་འདྲ་ཞིག་ཆགས་ཡིན་ལ། ད་འདི་ད་ང་ཚོ་ཞི་ཅིན་ཕིང་ལ་ངོ་རྒོལ་བྱེད་མཁན་དེ་འདྲས་དམར་ཤོག་གི་དཔོན་རིགས་ཡང་མིན་དེ་འདྲས་ཞི་ཅིན་ཕིང་གི་དེ་འདྲས་བཀའ་ལ་མ་བརྩི་གི་མཁན་དེ་འདྲས་དམར་ཤོག་དཔོན་རིགས་སུ་ཞིག་ཡོང་དེའི་སྒང་ལ་གང་ལྟར་མགོ་ལ་ཞྭ་མོ་ནག་པོ་གཡོགས་བྱས་ཨ་ནི་ཁོ་མེད་པ་བཟོ་གི་ལབ་མཁན་དེ་འདྲས་གང་ལྟར་ཕེ་ད་འགྲོ་སྟངས་བྱུང་བ་དེ་རེད་བ། འོ་དེ་ནང་ལྟར་གི་ད་ལྟའི་ཆ་ལ་ད་ང་ཚོ་རྒྱ་ནག་གི་བདེ་སྲུང་བཀའ་བློན་ཡང་དེ་འདྲ་འདྲ་བོ་ཞིག་མེད་ནས་བསམ་ད་དེ་འདྲས་གང་ལྟར་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་ཡིན་དཔེར་ན་ད་ལན་ད་ང་ཚོ་སྤྱི་ཟླ་ད་དྲུག་པ་ནས་འགོ་བཙུགས་བྱས་ད་རྒྱ་ནག་གི་ནང་ལ་དེ་འདྲས་ཀྱི་ད་ང་ཚོ་དཔོན་རིགས་གལ་ཆེ་བ་དེ་ད་བཞི་དེ་ཅིག་གང་ལྟར་ཏག་ཏག་ཟེར་སོང་། ད་དང་པོ་ད་ལ་ད་རྒྱ་ནག་གི་དེ་འདྲས་ད་རྦད་དེ་དཔོན་རིགས་མཐོ་ཤོས་ད་ཕྱི་སྲིད་བློན་ཆེན་ཆིན་ཀང་དེ་ད་ང་ད་གང་ལྟར་ཁོ་རྦད་དེ་མེད་པ་འདྲ་བོ་ཞིག་ཟེར་སོང་། ཨ་ནི་ད་དེ་གི་རྗེས་ལ་ད་ང་ཚོ་རྒྱ་ནག་གི་དེ་འདྲས་ད་ང་ཚོ་མེ་ཤུགས་འཕུར་མདའ་སྒང་ལ་དེ་འདྲས་ཀྱི་སྟངས་འཛིན་བྱེད་མཁན་རེད། ཡང་དེ་འདྲས་རྒྱ་ནག་གི་རྡུལ་ཕྲན་མཚོན་ཆ་སྟངས་འཛིན་བྱེད་མཁན་དེ་འདྲས་ཀྱི་དམག་དཔོན་གལ་ཆེ་བོ་གཉིས་ཅིག་ཡང་རྦད་དེ་གོ་ས་ནས་ཕབ། ཨ་ནི་དེ་རྗེས་ལ་དམག་དཔོན་གསར་པ་གཉིས་ཅིག་གང་ལྟར་ཅིག་བསྐོས་སོང་། ཨ་ནི་ད་དེའི་རྗེས་ལ་ད་རྒྱ་ནག་གི་བདེ་སྲུང་བཀའ་བློན་ཅིག་མེད་པ་བཟོ་བའི་སྐབས་སུ་རྡོག་རྡོག་བྱས་ན་གང་ལྟར་ད་དེའི་རྗེས་ལ་ཕེ་ད་ཞི་ཅིན་ཕིང་གིས་ནས་གང་ལྟར་སྲིད་ཇུས་ཞེ་པོ་དྲག་པོ་བསྟན་ཡང་མིན་ན་གང་ལྟར་ཞི་ཅིན་ཕིང་གིས་ནས་གང་ལྟར་དབང་ཆ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཁོ་ཡི་དཔེ་ད་དམ་འཛིན་བྱེད་དམ་སྲུང་བྱེད་ད་གསལ་བོ་གསལ་རྐྱང་ཞིག་ཆགས་ཀྱི་ཡོད་རེད་བ། ད་དེ་དཔེར་ན་ད་ང་ཚོ་ཞི་ཅིན་ཕིང་གིས་ནས་ད་ལྟ་དབང་ཆ་དེ་དམ་སྲུང་ག་འདྲ་བྱེད་ལ། ད་དེ་ད་ང་ཚོ་ད་ལྟ་ཞི་ཅིན་ཕིང་དེ་སླེབས་པ་ནས་བཟུང་བྱས་ད་ལྟ་ང་ཚོ་རྒྱ་ནག་དམར་ཤོག་གི་དེར་ཆབ་སྲིད་དེ་ལ་འགྱུར་བ་ཤུགས་ཆེ་བོ་ཞིག་ད་ག་འདྲ་སླེབས་ལ། ད་དེ་ད་ལྟ་ང་ཚོ་ཞི་ཅིན་ཕིང་དེ་མ་སླེབས་ཀྱི་སྔོན་ལ་ད་ལྟ་ང་ཚོ་ད་ལྟ་རྒྱ་ནག་གི་ཆབ་སྲིད་ཀྱི་དེར་ད་ང་ཚོ་ཕེ་ག་ལ་ང་ཚོ་ད་སྒྲོམ་གཞི་འདྲ་བོ་དེ་ག་འདྲ་ཕེ་སྟངས་འཛིན་བྱས་ད་ལྟ་ང་ཚོ་ཆབ་སྲིད་ཚོགས་པ་གཅིག་གིས་སྟངས་འཛིན་བྱས། ད་དེ་ད་ལྟ་ང་ཚོ་དམར་ཤོག་གི་དེར་ཆབ་སྲིད་ཚོགས་པ་དེ་སྟངས་འཛིན་ཞིག་བྱེད་བསྡད་ཀྱི་རེད་བ། ད་ཡིན་ན་ད་ལྟ་ཞི་ཅིན་ཕིང་སླེབས་ཚར་རེད་རྗེས་ནས་ད་ལྟ་ཆབ་སྲིད་ཚོགས་པ་གཅིག་གིས་སྟངས་འཛིན་བྱས་ཏེ་མི་གཅིག་གིས་སྟངས་འཛིན་བྱས་ལ་གྱུར་ཚར། ད་དོ་ཤམ་ཚང་མ་ད་ཞི་ཅིན་ཕིང་ཁོ་རང་གཅིག་པོ་ཡིས་སྟངས་འཛིན་བྱེད་དེ་ཡོད་རེད་བ། འོ་དེ་བྱེད་སྐབས་སུ་ཨ་ནི་ཁོ་ལ་མ་དགའ་བ་བྱེད་མཁན་ཡང་མིན་ན་ཁོ་ལ་གང་ལྟར་ད་ག་ལ་ད་ཁེངས་སེམས་མེད་རྒྱུ་ཡང་མིན་ན་ཁོ་ལ་གང་ལྟར་ཏིག་གང་ལྟར་ཕེ་ད་གོ་ལན་སློག་ཡ་བདེ་པོ་ཡ་རྒྱུ་དེ་རིང་གང་ལྟར་ད་དམར་ཤོག་གི་དཔོན་རིགས་མང་པོ་ཤོས་ཤིག་ཁོ་རང་བཞིན་ཡ་དེ་ཡོད་གི་དེ་ཁོ་གསལ་བོ་ཆགས་ཆེན་ཆེ་རུ་བ། འོ་དེ་ཐེབས་པའི་སྐབས་སུ་ཨ་ནི་ཁོས་ད་དེ་ཚོ་དེ་འདྲའི་གང་ལྟར་ད་ཕེ་ཐབས་ཤེས་ཤིག་བསྟན་ཅིག་གང་ལྟར་ད་མེད་པ་བཟོ་གི་མེད་འགྲོ་བསམ་དེ་འདྲའི་གི་ད་གང་ལྟར་ད་ང་རང་གི་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མེད་གང་ལྟར་ད་དེ་ཆ་ལ་ད་ང་ཚོ་ད་ལྟ་རྒྱ་ནག་གི་བདེ་སྲུང་བཀའ་བློན་དེ་ཡང་ད་གང་ལྟར་ཏིག་ད་མཐོང་ཡ་མེད་རྒྱུ་ར་ཆེ་འདུག་བ། ད་སྤྱིར་བཏང་ད་ང་ཚོ་རྒྱ་ནག་གི་བདེ་སྲུང་བཀའ་བློན་འདྲ་བོ་ཅིག་ཆ་བཞག་ན་ད་ཏིག་ད་དམར་ཤོག་གི་དཔོན་རིགས་གལ་ཆེ་བོ་ཡང་མ་ཏིག་གང་ལྟར་ད་གང་ལྟར་དམར་ཤོག་ལ་ཏིག་གང་ལྟར་ད་ཏིག་གང་ལྟར་དེ་གལ་ཆེ་བོ་རྒྱུ་ད་དེ་རིང་ཕར་ཞིག་ཆགས་ཀྱི་བསམ། ད་འདི་ག་རེ་ཟེར་ན་ད་དེ་ད་ཁོ་འདྲ་བོ་ཆ་བཞག་ན་ད་ཨ་རི་གི་དེ་རིང་གང་ལྟར་དཔལ་འབྱོར་གྱི་ཉེས་པ་བཏང་རྒྱུ་དེ་རིང་གང་ལྟར་དམར་ཤོག་གི་དེ་རིང་གང་ལྟར་དཔོན་རིགས་འདྲ་བོ་ཅིག་ཆགས་ཀྱི་ཡར་བལྟས་ན་གང་ལྟར་ད་དེ་ཆར་ཁོ་ལ་ཡང་ད་གང་ལྟར་ དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཡོད། དེ་རིང་ཁ་ད་ལྟ་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། ད་ཡིན་ན་ད་ངའི་གནས་ཚུལ་ད་ལྟ་ལི་ཞང་ཧྥུ་དེ་ག་བ་ཡིན་མིན་ད་ད་རུང་ད་ལྟ་ང་ཚོ་ཇི་གནས་ཚུལ་གང་དེ་མིན་ལ་གཞིགས་བྱས་ནས་ད་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་ཐེངས་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་རྒྱ་ནག་གི་ད་ལྟ་བདེ་སྲུང་སྐོར་ལ་ད་ལྟ་བརླག་ཡ་དང་འབྲེལ་ཡོད་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ད་ལྟ་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་ལ། ད་དེ་ད་ལྟ་ང་ཚོ་ད་ལྟ་དེ་རིང་དུ་ད་ང་ཚོ་ཨ་རི་གི་ནང་ལ་དེ་རིང་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་གྱི་ལ། ད་དེ་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་ད་ལྟ་བའི་ཌེན་གྱི་བུ་དེ་ད་ཧན་ཊར་བའི་ཌེན་ལབ་མཁན་དེ་འདྲ་གི་ད་མི་ཞིག་ཡོད་པ། དམིགས་སུ་བཀར་བྱས་ད་ལྟ་དེ་གི་བུ་དེ་ག་ད་དཔེ་ཚོང་པ་ཆེ་བོ་ཞེ་བོ་ཞིག་ག་ད་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་གི་བུ་དེ་ལ་ད་ད་ལྟའི་ཆར་ད་ཨ་རི་གི་དེ་རེད་ད་ང་ཚོ་ཁྲིམས་ཁང་ལབ་དགོས་རེད་དམ། ད་ལྟ་ང་ཚོ་ཨ་རི་གི་དེ་རེད་ག་ད་སྤྱི་མཐུན་ཚོགས་པ་ཡི་དེ་རེད་ད་མི་ཁ་ཤས་ཀྱིས་ནས་ག་ད་ཁོ་ལ་ཁྲིམས་དང་འགལ་བའི་ག་ད་སྐྱོན་འཛུགས་ཞེ་བོ་ཞིག་ག་ད་བྱེད་དེ་རེད་བ། ད་དེ་ག་ད་ད་ལྟ་ཁྲིམས་ཁང་གིས་ནས་ག་ད་ཁོ་ལ་ཕར་སྐྱོན་འཛུགས་ག་རེ་བྱས་ན་ད་ག་ད་ཁོ་གིས་ནས་དེ་རེད་ད་ང་ཚོ་ཁྲིམས་དང་འགལ་བའི་དེ་རིགས་ཀྱི་ད་ལས་ཀ་གསུམ་ཙམ་བྱས་ཤག་ལ། ད་དེ་ཡང་དང་པོ་དེ་ལ་ག་ད་མེ་མདའ་ཉར་ཡོད་པའི་དེ་འདྲའི་ག་ད་ཁྲིམས་འགལ་བའི་ལས་ཀ་བྱེད་བ། དེ་གཉིས་པ་དེ་ལ་ག་ད་ཡང་དུས་སུ་ང་ཚོ་དུག་རྫས་དེ་ཚོ་བཙོང་བ་ཡང་དུག་རྫས་དེ་ཚོ་ག་ད་སྦས་ཡོད་པའི་བཟོ་དེ་འདྲའི་ག་ད་ད་ཕར་ཡང་ཁོ་ལ་ཉེས་འཛུགས་ཤིག་བྱེད་དེ་རེད་བ། དེ་ནས་ཉེས་འཛུགས་གསུམ་པ་དེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ཁོ་གིས་ནས་ཡང་དེ་རིང་ང་ཚོ་ཁྲལ་ཏག་ཏག་སྤྲད་མེད་པའི་དེ་རིགས་ག་ད་ད་ཕར་ཉེས་འཛུགས་བྱེད་དེ་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆར་ག་ད་ཁོ་ལ་ག་ད་ད་ཉེས་འཛུགས་ག་ད་གསུམ་ཙམ་ཞིག་ག་ད་བྱེད་དེ་འདུག་བ། ཨ་ནི་གལ་སྲིད་ངའི་གནས་ཚུལ་ཁོ་ཡིས་ག་ད་ད་ཉེས་འཛུགས་བྱས་པ་ནང་ལྟར་གྱི་དེ་གི་ལས་ཀ་དེ་ག་ད་བྱས་ཡོད་པ་ན་ད་དེ་དེ་ག་ད་ཚབས་ཆེ་བ་ཡིན་དུས་སུ་དེ་ཞེད་སྣང་ཚ་བོ་རེད་རོ། ཨ་ནི་དེ་དཔེར་ན་ཞེད་སྣང་ཚ་བོ་ཡིན་དང་མ་རེད། གལ་སྲིད་དེ་ཚོ་ངའི་གནས་ཚུལ་བྱས་ཡོད་ན་ག་ད་ཕལ་ཆེར་གལ་སྲིད་བཙོན་ཁང་ནང་བཅུག་པ་ན་ག་ད་ལོ་15་20་ག་ད་བཙོན་ཁང་ནང་ཤོར་ཡ་གི་དེ་རིགས་ཉེན་ཁ་ཡོད་ལ་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆར་ག་ད་ད་ཨ་རིའི་སྲིད་འཛིན་བའི་ཌེན་གྱི་བུ་ལ་དེ་འདྲའི་ག་ད་སྐྱོན་འཛུགས་བྱས་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་ད་ལྟ་ང་ཚོ་ཨ་རིའི་སྲིད་འཛིན་ད་ལྟ་བུ་ད་ལྟ་ཧན་ཊར་བའི་ཌེན་ཁོ་རང་འདྲ་བོ་ཆ་བཞག་ན་ད་ལྟ་སྔོན་མ་རང་རྙོག་དྲ་ཞེ་པོ་རེད། དཔེར་ན་ད་ཁོ་རྙོག་དྲ་ག་རེ་ཟེར་ན་ད་ལྟ་ཁོ་གི་ངོས་ནས་ཁོ་གི་ངོས་ནས་དེ་རྒྱ་ནག་མཉམ་དུ་ཚོང་རྒྱག་ག་སོགས་ཡང་མིན་ད་ལྟ་ཡུཀ་རེན་མཉམ་དུ་ཚོང་རྒྱག་དང་འབྲེལ་ཡོད་དོན་ག་ད་ད་རྙོག་དྲ་ཅིག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་སྔོན་མ་ད་ང་ཚོ་ད་ལྟ་འདི་ག་རེ་ཟེར་དེ་12་དང་དུས་སྐབས་སུ་ད་ད་ག་ད་འདི་ག་རེ་ཟེར་ཨ་རིའི་ད་སྲིད་འཛིན་གཞོན་པ་ད་བའི་ཌེན་བྱེད་སྐབས་སུ་འདིའི་སྐབས་སུ་ད་ཁོ་རང་གཉིས་ག་ད་རྙོག་དྲ་མང་པོ་བསྟན་བྱས་ག་ད་དེ་འདྲའི་རྙོག་དྲ་ཅིག་སྔོན་མ་ནས་ཡོང་བསྡད་རེད་བ། འོ་དེ་ཡོང་བ་ནང་ལྟར་གྱི་ད་ད་ལྟའི་ཆར་ཁོ་ནས་སྐྱོན་འཛུགས་བྱེད་བསྡད་ཀྱི་རེད་བ། དེ་ཙམ་མ་ཡིན་པ་ད་ལྟ་སྤྱིར་བཏང་ད་ལྟ་ང་ཚོ་ཨ་རིའི་སྲིད་འཛིན་ཟུར་པ་ཁྲོམ་དང་ད་ལྟ་ཁྲོམ་མཉམ་དུ་དེ་འདྲ་གི་ད་ག་ད་རོགས་པ་ཟེར་ཡང་མིན་ཁྲོམ་མཉམ་དུ་དེ་རིགས་ཀྱི་ད་ལྟ་བ་གཅིག་པ་ཡང་མིན་ཁོ་རང་ཚོ་དེ་རིགས་ཚོགས་པ་ཡོད་རེད་བ། འོ་དེ་ཚོགས་པ་དེ་གང་ལྟར་ཨ་རིའི་སྲིད་འཛིན་བའི་ཌེན་གྱི་བུ་དེ་ལ་ག་དུས་ཡིན་ན་སྐྱོན་འཛུགས་བྱེད་ཡང་མིན་གང་ལྟར་ཁོ་ཏག་ཏག་བཟོ་ཡ་དེ་རིགས་འཆར་གཞི་ཞེ་པོ་ཅིག་བཏིང་ཡོད་རེད་བ། ད་དེ་ཡང་ད་དུང་ཤང་ག་ད་ད་ལྟ་ང་ཚོ་ཆབ་སྲིད་ཀྱི་དེ་རིགས་དབང་ཆ་འཐབ་རྩོད་ཀྱི་ཆེད་དུ་བྱས་ཡོད་དེ་ཁོ་གསལ་པོ་གསལ་རྐྱང་ཅིག་ཆགས་ཡོད་རེད་བ། ད་དེ་དཔེར་ན་ད་དེ་ད་ཨ་རིའི་སྲིད་འཛིན་བའི་ཌེན་གྱི་བུ་ལ་སྐྱོན་འཛུགས་མ་བྱས་སྔོན་ལ་ད་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་ལ་སྐྱོན་འཛུགས་ཞེ་པོ་བྱས་རེད། ག་ད་ཁོ་གི་ཁྲིམས་དང་འགལ་བའི་ལས་ཀ་གང་ལྟར་སྤེལ་ཏེ་ཞེ་པོ་བྱས་ཨ་ནི་ད་ད་དུང་ལས་གལ་ཆེ་བ་ག་ད་ཞི་བདེ་བྱས་ཡོད་དེ་རིགས་ག་ད་ད་དཔེ་སྐྱོན་འཛུགས་བྱས་རེད་བ། འོ་དེའི་ཆ་ནང་ད་གི་ད་ལྟའི་ཆར་ད་སྤྱི་མཐུན་ཚོགས་པ་གི་ངོས་ནས་ག་ད་ཨ་རིའི་སྲིད་འཛིན་བའི་ཌེན་གྱི་བུ་ལ་དེ་རིགས་སྐྱོན་འཛུགས་བྱས་ཡོད་རེད་བ། ཨ་ནི་དམིགས་སུ་བཀར་ཡ་ག་ད་ད་ལྟ་གི་དེ་ལ་ད་དེ་ཨ་རིའི་སྲིད་འཛིན་བའི་ཌེན་གྱི་བུ་ལ་སྐྱོན་འཛུགས་བྱས་གནད་འགག་ཞིག་ག་པར་ཐུག་ལ་ད་དེ་ད་ད་ལྟ་གི་དུས་ཚོད་ད་ང་ཚོ་ཨ་རིའི་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་དེ་རེད་ད་མི་ཁ་ཤས་ཅིག་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་མར་ག་ད་ང་ཚོ་གནས་དབྱུང་བཏང་ཡས་དེ་རིགས་ག་ད་ཁྲིམས་འཆར་དེ་འཁུར་བའི་དེ་རིགས་ཀྱི་ད་ལྟའི་ཆར་ལ་གྲ་སྒྲིག་བྱེད་དང་བྱེད་བཞིན་པའི་སྒང་ཡིན་པ། འོ་དེའི་སྐབས་སུ་ཡང་ཁོ་ནི་དེ་རིགས་རྙོག་དྲ་སེལ་ག་ད་རྡོག་རྡོག་ག་ད་བའི་ཌེན་དཀའ་ངལ་དེ་ཡང་མ་ག་ད་དམངས་གཙོ་ཚོགས་པ་ལ་ག་ད་ཕ་ཏིས་ག་ད་ད་ཁོ་ཚོ་གི་རྒོལ་ལན་སློག་པ་ཞིག་ཏུ་བྱེད་ཡོད་དེ་ད་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ལ་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ནའི་མ་ཡིན་ག་ད་ད། ཁོ་ཏིས་ཆབ་སྲིད་ལྟ་བ་དང་ཡང་མ་ཏིས་ཁོ་འགྲོ་སྟངས་ཏིས་ལོགས་ཀ་ཡོད་པ་ཙམ་མ་སོང་ག་ད་ད་ལྟའི་ཆར་ལ་ད་རྒྱ་ནག་གི་ནང་ལ་དེ་རིང་དམར་ཤོག་གི་དེ་རིང་ད་དཔོན་རིགས་བར་ལ་དེ་འདྲ་གི་དབང་ཆ་གི་འཐབ་རྩོད་དང་དབང་ཆ་གི་དེ་རིང་འགྲན་བསྡུར་བཏང་ནང་ད་གི་ད་ལྟའི་ཆར་ལ་ཨ་རི་ཡང་ད་དེ་གཅིག་པ་གཅིག་རྐྱང་གཅིག་གང་ལྟར་འགྲོ་ཡོད་རེད། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཨ་རི་འདི་གལ་ཆེ་བ་ཆགས་ཚུལ་ད་ལྟ་ང་ཚོ་ད་2028་དེ་རིང་ཨ་རིའི་སྲིད་འཛིན་གྱི་འོས་བསྡུ་སླེབས་འགྲོ་ཡོད་རེད་བ། འོ་དེ་ཡི་དང་འབྲེལ་བའི་ཐོག་ནས་ག་ད་ད་ལྟའི་ཆར་ལ་ད་ཨ་རིའི་ནང་ལ་དེ་འདྲའི་ག་ད་ད་དཔེ་གནས་ཚུལ་མང་པོ་ཞེ་པོ་ཞིག་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡིན་དུས་མཐའ་མ་དེ་ལ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལ་ད་དེ་ད་ང་ཚོ་ད་ལྟ་ང་ཚོ་ཕར་ཕྱོགས་དང་སྤྱི་མཐུན་ཚོགས་པ་གི་ནས་དེ་འདྲ་གི་ད་ཉེས་འཛུགས་ཡང་མིན་དེ་འདྲ་ཁྲིམས་ཁང་གི་ཉེས་འཛུགས་བྱས་པ་ནང་ལྟར་གི་ད་ལྟ་ང་ཚོ་ཨ་རིའི་སྲིད་འཛིན་བའི་ཌེན་བུ་ད་ལྟ་ཧན་ཊར་བའི་ཌེན་གི་དེ་འདྲ་རོ་བྱས་ཡོད་དམ་མེད་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ད་ལྟ་ཡ་འདྲ་བོ་ཞིག་ཆགས་བསྡད་འདུག་ར། ད་ཅི་ད་ང་ཚོ་ད་ལྟ་ཧན་ཊར་བའི་ཌེན་གི་ད་ལྟ་ཁྲིམས་ཞིབ་པ་དེ་སྐད་ཆ་ག་རེ་བཤད་ལ་ད་གང་ལྟར་ཁྲིམས་དཔོན་དེ་སྐད་ཆ་ག་རེ་བཤད་ལ་ད་གང་ལྟར་དེ་ད་ག་ས་ཁོང་ཚོ་ཆབ་སྲིད་ཀྱི་དགོས་མཁོ་དེ་ཡང་མིན་དེ་རིགས་ཆབ་སྲིད་ཀྱི་གཡོ་ཇུས་ཅིག་ལ་གཞིགས་བྱས་ནས་ད་སྐྱོན་འཛུགས་བྱེད་རྒྱུ་རེད་ཟེར་ནས་གང་ལྟར་ཕར་ཁོང་ཚོ་ཡིས་ད་ཡ་ལན་སུ་སྤྲད་འདུག་བ། ད་ཡིན་ན་ངས་ནས་ཚོ་སྐྱོན་འཛུགས་བྱས་ཡོད་དམ་མེད་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་དེ་རིང་གནས་ཚུལ་གལ་ཆེ་བ་དང་དེ་རིང་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གི་ཚོ་ཨ་ནི་ཚང་མས་གཟིགས་རོགས་བྱེད་ལ་བ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།